ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལྡི་ལི་ལ་ཡ་ཆེན་པོ་བཟོ་བྱས་བྱས་ད་དེབ་འདི་གཅིག་ཁ་སང་ཡ་པར་སྐྲུན་བཟོ་བྱས་བྱས་འདུག་སེ་བསྟན་བྱུང་། ང་ད་ཀློག་ཡག་མ་བྱུང་། དཀར་ཆག་དེ་མ་རོབ་ཙམ་ཞིག་བལྟས་པ་ཡིན། ཅིག་ལོ་རྒྱུས་ཆ་ཚང་པོ་ཅིག་གིས། ད་གང་ལྟར་དངོས་ཐོག་བདེན་འཚོལ་ཟེར་དེ་རེད། ཁོ་དངོས་ཡོད་ཀྱི་ད་གནས་ཚུལ་ག་རེ་བྱུང་བ་དེ་དེ་ཧེ་བག་མེད་པ་བྱས་བྱས་ཡིག་ཐོག་ལ་མར་ད་ཕྱོགས་བསྡོམས་རྒྱབ་ཤག་ཅིག་ཡག་པོ་བྱུང་ཤག་ཕལ་ཆེར་2013 14 15་ལྟ་བུ་མེད་འགྲོ། སེ་ར་ཆོས་སྒར་ལ། གསལ་བྱེད་ལྡེ་མིག་ཟེར་ནས་དོ་ཆེན་ལ་ཞིབ་འཇུག་ཞིབ་ཞིབ་གནང་ཡོད་ཟེར་ཏེ་དགོངས་དཔྱད་གནང་འདུག་བ། ད་དེ་དཔེ་ཡག་པོ་རེད་ཤག་སྤུས་དག་པོ་རེད་ཤག་དངོས་ཐོག་བདེན་འཚོལ་རེད་ཤག་གསུངས་གནང་སོང་། ཡིན་ནའི་ཀློག་ཡག་ཏུ་བྱུང་མ་སོང་ཟེར། དཀར་ཆག་དེ་ཀློག་པ་ཡིན་ཟེར། ཨ་ནི་དཀར་ཆག་གཅིག་པོ་དང་ནང་དོན་ཆ་ཚང་རྟོགས་གནང་གི་མ་རེད་དེ། ད་མི་རྒྱལ་བ་རིན་པོ་ཆེ་ཡག་པོ་རེད་ཤག་ཡིན་གསུངས་ཡིན་ཟེར། ད་མི་མང་གིས་དེ་ཡིན་ཤག་ཤག་གནང་གི་རེད་བ། མ་གཞི་དེ་ཁོ་རང་ཚོ་བས་དེ་དུས་མི་མང་པོ་ཞིག་འགྲོ་སོང་བཏང་བྱས་ནས་ཟླ་བ་མང་པོ་ཞིག་དཀའ་ལས་བརྒྱབ་བྲིས་གནང་ཡོད་ས་རེད། གཞུག་གུ་དེ་བཀྲམ་བྱས་ནས། སེ་ར་ལ་བཀྲམ་བྱས་ནས་ད་དེ་ཀློག་ཐུབ་པ་འདུག་མ་ཐུབ་པ་གང་ག་ལག་པར་སྤྲད་བཞག་ཡིན་ཙང་གསུང་ཆོས་མར་གྲོལ་འགྲོ་དེ་དེབ་བདག་པོ་མ་བརྒྱབ་པ་བྱས་ད་བ་ལམ་ཁ་ད་བ་གཡུག་བཞག་པ་དང་། ཨ་ནི་ད་བ་གསུང་ཆོས་ཞུ་ས་ད་ག་རང་བཞག་བཞག་པ་བདག་པོ་མེད་པ་དེ་འདྲའི་དེ་དུས་པར་མང་པོ་ཐོན་སོང་བ། ཡིན་ནའི་དེ་ལ་ཨ་ནི་གཞུག་གུ་རྒྱལ་བ་རིན་པོ་ཆེ་བྱང་རྩེ་གྲྭ་ཚང་འདུ་ཁང་ནང་ཨ་ནི་དེ་འདྲས་ཅིག་བཏོན་བཞག་ཡོད་རེད། ཨ་ནི་སྲུང་མ་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཚོ་ན་ཨ་ནི་དངོས་གནས་ལན་སྤུས་དག་པོ། དགག་བཞག་སྤོང་གསུམ་ཡག་པོ་བྱས་ན་ལན་རྒྱག་ཤོག་གསུངས་པ་རེད་བ། དེ་ཁོང་རང་ཚོ་གི་ཅི་གསུང་བཀའ་སྒྲུབ་ཞུ་བྱས་ནས་ཨ་ནི་དེ་ལ་ལན་དངོས་གནས་དྲང་གནས་དགག་བཞག་སྤོང་གསུམ་རྣམ་པར་དག་པ། ཁུངས་ཡོད་པ་ལུང་ཡོད་པ་རིགས་པ་ཡོད་པའི་ཐོག་ནས་ཨ་ནི་ཤོག་800་ལྷག་ཅིག་བྲིས་བྱས་ནས་རྡ་རམ་ས་ནས་བྱས་ནས་དགོན་པ་ཁག་དང་ཆོས་ལུགས་ཁག་དང་ད་ནི་གང་ག་ལ་དེ་བཀྲམ་གནང་འདུག་བ། དེ་དེབ་དེ་སྟོང་ཕྲག་མང་པོ་བརྒྱབ་པ་རེད་ཟེར་གྱི་འདུག་བ། བཀྲམ་བྱས་ནས་དེ་ནས་བཟུང་སྟེ་འཇམ་ཐིང་ངེ་ཕྱིན་བྱས་ཡག་པོ་རེད་བ། ཁོ་སླེབས་པ་ནས་གྲོ་མོ་དུང་དཀར་དགོན་པ་ལ་དེ་དུས་འདུལ་འཛིན་དང་ཨ་ནི་གཞུང་བསྟེན་བྱས་ནས་སྐུ་ཕེབས་ཅིག་ཡོད་རེད། བྱས་འདུག་བྱས་ནས་སྐབས་དེ་ཨ་ནི་ད་དགའ་ལྡན་ཕོ་བྲང་གི་ཨ་ནི་ད་ཅིག་གི་ལོ་རྒྱུས་དང་འབྲེལ་བའི་ཨ་ནི་ད་ཆོས་སྐྱོང་ཅིག་གནས་ཆུང་དང་དགའ་གདོང་དེ་དུས་སྐུ་རྟེན་མཉམ་དུ་ཡོད་མ་རེད། ད་འདི་ལ་འདི་གི་རྐྱེན་པས་ཨེ་ནོ་ད་དོལ་རྒྱལ་འབྲེལ་བ་ཅིག་བྱུང་བ་རེད། ཨེ་ནི་གཉིས་ནས་ང་རང་ཆ་བཞག་ན་ཨེ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ཆོས་བརྒྱུད་འཛིན་མཁན་ཞིག་རེད་ལ། དངོས་གནས་དྲང་གནས་ཀྱི་བླ་མ་ཡབ་སྲས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་ཁྲི་བྱང་རྡོ་རྗེ་འཆང་རྣམ་པ་གཉིས་དངོས་གནས་དྲང་གནས་ཀྱི་ཅིག་ལམ་རིམ་དང་བློ་སྦྱོང་གི་བསྟན་པའི་བདག་པོ། དཔལ་འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའི་དཔལ་དངོས་གནས་ཅིག་བསྟན་པའི་བདག་པོ་བྱས་བྱས་བསམ་གྱིས་མི་ཁྱབ་པ་རེད། འདི་འདྲའི་གི་ཤུགས་རྐྱེན་ཅིག་སླེབས་བསྡད་ཡོད་རེད། འདུག་བྱས་བྱས་ཨ་ནི་ངས་དེ་དོལ་རྒྱལ་བསྟེན་པ་རེད། རྒྱ་གར་ལ་ཚུར་སླེབས་ནས་དེ་ནས་ཨ་ནི་རིམ་པས་ཀྱི་དེ་ཕྱོགས་གཅིག་ནས་འབྲས་སྤུངས་ཀྱི་རྒན་པད་མ་རྒྱལ་མཚན་དང་། ཨ་ནི་དེ་སྔའི་རྒན་སྟོང་དཔོན་གྱི་ཅིག་གསུང་སྒྲོས་དང་། ཨ་ནི། ཡང་མུ་མཐུད་ནས་ད་སྐྱབས་རྗེ་ཕ་བོང་ཁ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་མདོར་ན་ད་སངས་རྒྱས་ཀྱི་སྤྲུལ་པ་རེད་ཟེར། ད་ཧེ་རུ་ཀ་ཡབ་བཀའ་ཡུམ་བཀའ་གི་སྤྲུལ་པ་ཟེར་དུས་སངས་རྒྱས་ཀྱི་སྤྲུལ་པ་རེད་གསུང་གི་ཡོད་རེད་བ། ད་དེ་ནང་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་སྐྱབས་རྗེ་ཕ་བོང་ཁ་གི་ཆོས་བརྒྱུད་འཛིན་པའི་གི་བདག་པོ་འདྲ་པོ་ཞིག་དང་རྗེས་འཇུག་ཡིན་ས་དེ་མི་སྤོབས་པ་ཐུགས་སྤོབས་པ་ཞེ་དྲག་ཡོད་ས་རེད། དེ་ཞེ་དྲག་གསུང་གི་འདུག་བ། ཕྱི་གི་མི་གིས་ད་མང་པོ་ཅིག་ཚུར་ཞུས། གནོན་ཤུགས་ཐེབས་རེད་བ། ཨ་ནི་འབྲས་སྤུངས་ཀྱི་རྒན་པད་མ་རྒྱལ་མཚན་གྱིས་སྐོར་གསུང་གི་འདུག་དེ་གཞན་དུ་གཞན་བརྒྱུད་ནས་ཏོག་ཙམ་དེ་འདྲའི་གོ་ཡ་རེད་འདུག་བ། རྒན་པད་མ་རྒྱལ་མཚན་ཨ་ནི་མ་གཞི་འབྲས་སྤུངས་བློ་གསལ་གླིང་ལ་དེ་འདྲའི་རྒྱལ་མཚན་མང་པོ་ཅིག་ཡོད་རེད་ཟེར་གྱི་འདུག་མཁས་པ་ཆེན་པོ་པད་མ་རྒྱལ་མཚན་ཉི་མ་རྒྱལ་མཚན་ཟེར་ཡ་རེད་དེ་འདྲའི། དོན་དམ་པའི་གི་མཁས་པ་དེ་ད་དངོས་གནས་དྲང་གནས་ཀྱི་ད་སྔ་མ་ལ་མང་པོ་ཕེབས་ཡོད་རེད། སྐྱབས་རྗེ་གླིང་རྡོ་རྗེ་འཆང་དང་མཁས་གྲུབ་གཉིས་ལྡན་དེ་ཨ་ནི་ཏྲེ་ཧོར་སྐྱོབ་དཔོན་རིན་པོ་ཆེ་ཞུ་ཡ་ན་ད་མཁས་གྲུབ་གཉིས་ལྡན་དངོས་གནས་ཡིན་པ། ཆོས་ཆོས་བཞིན་དུ་མཛད་པ་བསྐྱངས་གནང་མཁན་དེ་ཁོ་རང་ཚོ་དེ་འདྲའི་ཕེབས་འདུག་བ། རྒན་པད་མ་རྒྱལ་མཚན་དངོས་གནས་མཁས་པ་ཡིན་ས་རེད། མི་མཁས་པ་མ་རེད་ཞུ་ཐུབ་ཀྱི་མ་རེད་བ། ཡིན་ན་མཁས་པའི་མཁས་པ་ནང་ན་འདུས་ཟེར་གྱི་ཡོད་རེད། ཡང་སེ་འབྲས་དང་སེ་འབྲས་དགའ་གསུམ་མཁས་པ་མང་པོ་ཡོད་རེད། དེ་སྐབས་ལ་ཨ་ནི་སེ་ར་བྱེས་དང་སྨད་དང་ད་ག་ཤར་བྱང་གཉིས་ལ་སོགས་པ་མང་པོ་ཡོད་ས་རེད། བྱེས་ལ་བསམ་བློ་བཏང་ན་ཡང་དེ་སྐབས་ལ་ཨ་ནི་སེ་ར་བྱེས་མཁས་བཙུན་བློ་བཟང་དབང་ཕྱུག་འོ་ཟེར། ཁོ་རང་ཚོ་མཁས་པ་ཞེ་པོ་རེད་ཟེར་གྱི་འདུག་དངོས་གནས་དྲང་གནས་མཁས་བཙུན་པད་མ་རྒྱལ་མཚན་ལས་འོ་ད། གང་གི་ཆ་ནས་དྲག་ཡིན་ན་མ་གཏོགས་སྡུག་པ་ཁྱོན་ནས་ཡིན་ས་མ་རེད། མཁས་བཙུན་བློ་བཟང་དབང་ཕྱུག་དེ་ཚོ་ཞེ་དྲག་ཁྱད་པར་ཆེན་པོ་ཡིན་པ་ཡོངས་འཛིན་རྣམ་པ་གཉིས་ཆ་གིས་ནས་བསྟོད་བསྔགས་ཞེ་དྲག་ཡོད་རེད། ཨ་ནི་སྔས་མ་སྐྱབས་རྗེ་གླིང་རྡོ་རྗེ་འཆང་སྐུ་མདུན་ནས་སེར་བྱེས་ཀྱི་ཨ་ནི་ལེགས་བཤད་སྙིང་པོ་ཞུ་དུས་ལ་ཡང་མི་སྐྱབས་རྗེ་གླིང་རིན་པོ་ཆེ་གིས་ཁྱེད་རང་ཚོ་ཨ་ནི་མཁས་བཙུན་བློ་བཟང་དབང་ཕྱུག་སྐུ་མདུན་ནས་ཨ་ནི་ལེགས་བཤད་སྙིང་པོ་ཁྲིད་འདི་ཚོ་ཞུ་ཆོག་ཡོད་རེད། ཞུ་ཆོག་ཆོག་ཡོད་རེད། དེ་མ་ཞུ་ནས་གང་ཡིན་པ་ཟེར་བཀའ་བཀྱོན་གནང་བའི་ལོ་རྒྱུས་དེ་འདྲ་འདུག་ག་ཡོངས་འཛིན་རིན་པོ་ཆེ་རྣམ་པ་ཚོ་དེ་འདྲའི་མི་མཐོང་ཆེན་པོ་བཞག་གནང་གི་ཡོད་རེད་བ། ཨ་ནི་དེ་ནང་བཞིན་མཁས་བཙུན་བློ་བཟང་དབང་ཕྱུག་གི་ཞབས་བརྟན་དེ་ཚོ་རྩོམ་གནང་མཁན་གང་ག་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཕལ་ཆེར་རེད་ཤག་དྲན་སོང་། ད་དེ་འདྲའི་ཡིན་ཙང་བློ་བཟང་དབང་ཕྱུག་དེ་ཚོ་དཔེ་དངོས་གནས་དྲང་གནས་ཀྱི་མཁས་པ་ཆེན་པོ་ཞེ་པོ་རེད་འདུག་ད་དེ་འདྲའི་མང་པོ་འདུག་བ། རྒན་པད་མ་རྒྱལ་མཚན་གཅིག་པོ་དེ་རེད་མི་འདུག་དེ་ནས་ད་རྒྱལ་བ་རིན་པོ་ཆེ་ཡང་སྐབས་གཅིག་ལ་ད་འགོ་སྟོད་དུ་བ་དང་རྡ་རམ་ས་ལ་1967 68 དུ་བ་མེད་འགྲོ། ཕྱག་དཔེ་མུ་མཐུད་ནས་ཡང་བསྐྱར་གཟིགས་དུས་དང་ད་ཡོངས་འཛིན་རྣམ་པ་གཉིས་ཡོད་པའི་ཐོག་དེ་ཐོག་ལ་གསེར་ཀོང་མཚན་ཞབས་ཡོད་མེད་འགྲོ། ཨ་ནི་ད་ཞོར་འཕྲོས་འདྲ་ཞིག་རེད། ཡང་སྐད་ཆ་བཤད་དེ་ཅིག་དྲན་ཡོང་གི་འདུག་ད་སྲུང་མའི་རྙོག་དྲ་རེ་ལངས་པའི་སྐབས་ལ་ཡང་གསེར་ཀོང་རིན་པོ་ཆེ་མཚན་ཞབས་གསེར་ཀོང་རིན་པོ་ཆེ་རྩ་བའི་ཆ་ནས་མི་ཁོ་རང་གསེར་ཀོང་རྡོ་རྗེ་འཆང་གི་སྲས་ཡིན་ཟེར་གྱི་ཡོད་རེད། གསེར་ཀོང་རྡོ་རྗེ་འཆང་གི་མི་གཞུང་སྡེ་བསྐང་གསོ་ཆ་ཚང་འདུག་བ། གསེར་ཀོང་རྡོ་རྗེ་རང་གིས་མཛད་བཞག་འཇོག་སོ་སོའི་པཱ་ལགས་ཀྱིས་དེ་འདྲའི་བསྟེན་གནང་བ་རེད། ཨ་ནི་སྐབས་ཅིག་ལ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཞེ་དྲག་རྩ་བའི་བླ་མ་གཙུག་གི་ནོར་བུ་བརྩི་གི་རེད་ཟེར་འདུག་དེ་ཡང་གཞུག་གུ་ཅིག་ལ་འདི་གོ་སྐབས་རེ་ཞིག་ཟིན་བྱས་ནས་མཚན་ཞབས་རིན་པོ་ཆེ་ཡིན་ན་ཡང་ད་ལྟ་སྐུ་མདུན་བར་དུ་ལ་ཡ་མ་ག་རེ་ཟེར་དགོས་རེད། འདྲ་མི་འདྲ་ཞེ་དྲག་ཞུས་ཡོད་རེད་ཟེར་གྱི་འདུག་བ། ག་རེ་ཟེར་ན་དེ་དུས་སྐུ་མདུན་ཐུགས་མཉེས་པོ་འདྲ་ཞིག་ཆགས་ཡོད་རེད་བ། གཞུང་སྡེ་ལ་བསྡུ་རིང་ངེས་ཟེར་ཞུས་པ་ཡིན་ན། དེ་ཞུས་བཞག་ན་ནི་མཚན་ཞབས་རིན་པོ་ཆེ་ཡོངས་འཛིན་ལ་ཡ་ཡོངས་འཛིན་གསུམ་པ་འདྲ་བོ་ཅིག་ལ་ཡ་སླེབས་ཐུབ་ཡག་གི་རེ་བ་ཡོད་ས་རེད་བ། ཕལ་ཆེར་སླེབས་ཡ་མེད་འགྲོ། གང་ཞིག་དེ་ན་ད་སྟབས་མ་ལེགས་པ་ཞིག་ལ་ལམ་འགྲོ་མ་འགྲོ་བ་ཅིག་དགོངས་པ་རྫོགས་འདུག་བ། དེ་བྱས་ཨ་ནི་དེ་སྐབས་ལ་ནི་ཕྱག་དཔེ་གཟིགས་དུས་རྒྱལ་བ་རིན་པོ་ཆེ་རང་གིས་ནས་ཆོས་བཀའ་གནང་བྱས་ནས་ཤར་རྩེ་གི་ཨ་ནི་མཁས་བཙུན་བསླབ་སྡེ་རིན་པོ་ཆེ་དང་ཏྲེ་བོ་གི་ཨ་ནི་དགེ་བཤེས་དགེ་བའི་བཤེས་གཉེན་ཆེན་པོ་རྒན་རབ་བརྟན། རྒན་རབ་བརྟན་རིན་པོ་ཆེ་ཟེར་དངོས་གནས་མཁས་པ་ཞེ་དྲག་རེད་གསུང་གི་འདུག་བ། དེ་དུས་ཁོང་རྣམ་གཉིས་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཐུགས་འདོད་པ་ལྟར་ཡར་བསྐོང་བྱས་ནས་ཡི་གེ་ལོ་མང་པོ་ལ་མཚན་ཞབས་ཀྱི་ཞབས་ཞུ་ཞུས་འདུག་བ། མཚན་ཞབས་ཀྱི་ཞབས་ཞུ་ཞུས་ཤག་དེ་ཡིན་ཙང་ཅིག་མཁས་བཙུན་པད་མ་རྒྱལ་མཚན་གཅིག་པོ་མ་རེད། དེ་ཡིན་ནའང་དེ་སྐབས་དེ་ལ་ནི་པད་མ་རྒྱལ་མཚན་ཡང་ཞུ་སྐབས་ཅིག་ལ་ཐུགས་ཉེ་བོ་རེ་ཆགས་བྱས། ཨ་ནི་རྒན་པད་མ་རྒྱལ་མཚན་དཔེ་ཆ་དེ་ཡག་པོ་ཡོད་རྒྱུ་རེད། དེ་ཡང་གནས་ཆུང་ཞེན་ཁོག་རེ་ཅིག་ཡོད་མཁན་བླ་མ་རེ་ཅིག་མེད་འགྲོ། གནས་ཆུང་གི་ཞེན་ཁོག་རེ་ཅིག་བྱས་བྱས་ཨ་ནི་གཞུང་སྡེ་དེ་བལྟས་ན་ཅིག་འགྲིག་མེད་པའི་སྐོར་འདྲ་དང་དེ་ཞེ་དྲག་གི་ཅིག་རྙོག་དྲ་ཡོང་གི་སྐོར་འདྲ་ཅིག་ཏོག་ཞུས་མེད་འགྲོ་བསམ་ས་ཞིག་འདུག་ད་སྐུ་མདུན་གྱི་འདི་གསུང་སྟངས་ལ་ལྟ་དུས་སྔོན་མ་སྦག་ས་ལ་ཨ་ནི་གདན་ས་གསུམ་མང་ཆེ་གཞུང་སྡེ་བསྟེན་མཁན་དགེ་ལུགས་པ་ཡིན་ན་རེད། དེ་འདི་སྦག་ས་བླ་སྤྱི་གི་དཔེ་ཚོགས་ཆེན་རྡོ་གཅལ་སྟེང་ལ་ལྷ་བབས་མཁན་དེ་དེ་གཞུང་སྡེ་མ་གཏོགས་ཡོད་མ་རེད་ཟེར་གྱི་འདུག་བ། གཞུང་སྡེ་མ་གཏོགས་ཡོད་མ་རེད་ཟེར་གྱི་འདུག་བ། དེ་འདི་གཞུང་སྡེ་གི་ལྷ་བབས་ནས་ནི་དེ་དུས་ཚེ་ལྷ་རྣམ་གསུམ་ལ་མི་གསོལ་བ་བཏབ་ནས་རྒྱལ་བ་ཞབས་བརྟན་ཇོ་བོ་རྩོམ་བྱས། དེ་ག་ལ་གདན་ས་གསུམ་དང་ཚང་མས་འབུམ་མང་པོ་བསགས་བྱས་དེ་བོད་གཞུང་ཤེས་རིག་པར་ཁང་རང་གིས་ཨ་ནི་པར་བརྒྱབ་བཞག་འཇོག་གི་དེང་སང་དཔེ་ཆ་རྙིང་པ་དེ་འདྲའི་མཐོང་ཡ་འདུག་བ། དེ་དུས་གཞུང་སྡེ་འདུལ་འཛིན་སྐུ་ཕེབས་བྱས་ནས་ད་ལྟ་འོ་འདུལ་འཛིན་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གི་གྲོ་མོ་ལ་བཞུགས་བྱས་ནས་གཞུང་སྡེ་འགྲེལ་པ་ཆུང་སྐུ་ལ་འདུལ་འཛིན་སྐུ་ཕེབས་དང་རྗེ་ཆེན་གཞུང་སྡེ་སྐུ་ཕེབས་གཉིས་ཟེར་དེ་གང་ལྟར་དེ་ཁ་ཤས་མགོ་ཚོས་ཀྱི་མ་རེད། འདུལ་འཛིན་ཟེར་ན་ག་རེ་ཟེར། འདུལ་འཛིན་ཟེར་ན་གཞུང་སྡེ་གི་སྤྲུལ་གཞི་རྗེ་རིན་པོ་ཆེ་སྐབས་ལ་འདུལ་བ་འཛིན་པ་གྲགས་པ་རྒྱལ་མཚན། འདུལ་འཛིན་གྲགས་པ་རྒྱལ་མཚན་སྐུ་ཡི་ཡང་སྲིད་འདྲ་བོ་པཎ་ཆེན་བསོད་ནམས་གྲགས་པ་བྱས་དེ་འདྲ་བྱས་འདུལ་འཛིན་ཟེར། འདུལ་འཛིན་ཟེར་དུས་གཞུང་སྡེ་བཞི་པ་དེ་སྐུ་ཕེབས་ནས་ལུང་བསྟན་པའི་གསལ་པོ་གསུངས་བྱས་ནས་ཨ་ནི་དཔེ་ཆ་རྩོམ་དགོས་ཡ་རེད། བླ་མའི་ཞབས་བརྟན་རྩོམ་དགོས་ཡ་རེད། འདུལ་འཛིན་ཞུ་ཡ་དེ་ཕེབས་ཡོང་དུས་ཁོ་རྩོམ་རྒྱག་ཡ་ལ་ཐོགས་པ་ཁྱོན་ནས་མེད་དེ་ངས་དེ་འདྲ་ཞིག་འདུག་བ། གང་ལྟར་ཞི་བ་གི་རྣམ་པ་བསྟན་ཕེབས་དང་དྲག་པོའི་རྣམ་པ་བསྟན་ཕེབས་དང་དེ་གཞུང་སྡེ་དྲག་པོ་ཟེར་ཡ་དེ་དེ་འདྲ་ཕེབས་ཡ་ཡོད་རེད་འདུག་བ། འོ་དེ་རེད་འདུག་བ། ཁ་ཤས་མགོ་ཚོས་ཀྱི་མ་རེད་བ། འདུལ་འཛིན་དང་ཅིག་ཅིག་གསུངས་བསྡད་དུས། སྔོན་མ་འོ་གྲོ་མོ་ལ་བཞུགས་དུས་ཨ་ནི་གཞུང་གི་སྐུ་རྟེན་དེ་ཚོ་མཉམ་དུ་མི་འདུག་བ། དེ་གཞུང་སྐུ་རྟེན་དེ་ཚོ་དངོས་གནས་དེ་དུས་ནས་ཐུགས་ཕན་གསོས་པོ་ལུང་བསྟན་ཐིག་པོ་མ་ནོར་མ་འཁྲུལ་བ་རྒྱབ་མཁན་ཅིག་ཡིན་ན་ད་དེ་དུས་གྲོ་མོ་ལ་ཁྲིད་གནང་གི་རེད་བ། མཉམ་དུ་ཚུར་ཁྲིད་མེད་ན་ཁོ་ཕ་གིར་ཧ་ལམ་ཟླ་བ་མང་པོ་བཞུགས་འདུག་བ། ཟླ་བ་ལྔ་དྲུག་ག་ཚོད་ཡིན་ན། ཨ་ནི་གལ་ཆེན་པོ་ཡིན་ཙང་ཨ་ནི་ཕ་ནས་ཚུར་ཁོ་རང་ཚོ་སྐུ་རྟེན་ཚུར་ཤོག་ལབ་བཞག་ན་དེ་དུས་མོ་ཊ་ལམ་ཁ་དུ་ཡོད་རྒྱུ་མ་རེད་དེ། རྟ་ཞོན་སླེབས་ཡོང་དུས་ཉི་མ་ལྔ་དྲུག་བདུན་ཙམ་ཅིག་སླེབས་ཀྱི་ཡོད་ས་རེད་བ། གྲོ་མོ་ལ་ཞེ་དྲག་ཐག་རིང་པོ་རེད་མི་འདུག་བ། ལྷ་ས་ནས་ཕར། ཡིན་ནའི་ཡིན་ནའི་ཚུར་བསྐོང་མི་འདུག་བ། དེ་དུས་མི་རྒྱལ་བ་རིན་པོ་ཆེ་གི་གཞུང་སྡེ་གྲོ་མོ་ལ་བསྟེན་གཞུང་སྡེ་ལ་དེ་འདྲའི་བསྟོད་པ་ཞིག་རྩོམ་འདུག་བ། མི་རབ་འབྱོར་རྒྱལ་བའི་མཁྱེན་བརྩེ་ནུས་པའི་སྟོང་ཕྲག་བྲལ་བའི་ཡོངས་ཀྱི་རྒྱལ་པོ་རུ། མངོན་ཤེས་འཇམ་དགའི་སྟེང་སུ་མཐུ་རྩལ་ཆེ། དགའ་ལྡན་མཁའ་སྤྱོད་ལ་སོགས་གནས་ནས་གཤེགས་ཟེར། འོ་དེ་ད་གིན་ཀློག་བསྡད་པ་ཡིན། དེ་བས་རབ་འབྱོར་རྒྱལ་བའི་མཁྱེན་བརྩེ་ནུས་པའི་ཟེར། སངས་རྒྱས་རྒྱལ་བ་ཐམས་ཅད་ཀྱི་རབ་འབྱོར་རྒྱལ་བ་གི་ཨ་ནི་མཁྱེན་པ་དང་བརྩེ་བའི་གི་སྤྲུལ་གཞི་དེ་ཡིན། སྤྲུལ་པ་དེ་ག་ཁོ་རང་ཚོ་གི་སྤྲུལ་པ་ཡིན། རྣམ་པ་དེ་ཨ་ནི་དྲེགས་པའི་རྣམ་པ་བསྟན་རེད་ཟེར་དེ་འདྲ་གསུངས་འདུག་འོ་དེ་འདྲ་རེད། ད་སྐབས་ཅིག་ལ་ནི་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་ཆགས། སྐབས་ཅིག་ལ་ནི་དཔེ་སྡུག་ཆགས་འདྲེ་ཆགས་ད་ཁྱད་མཚར་དེ་ཆགས་དེ་འདུག་འོ་དེ་འདྲ་བྱས་བྱས། ཨོ་ད་སྐུ་མདུན་གྱི་གསུང་དེའི་ནང་ལོགས་ལ་ཨོ་དེ་དེ་འདྲའི་འདྲ་ཞིག་འདུག་ཏཱ་བླ་མ་ལ་ཡ་གཉིད་ལམ་ཞིག་བྱུང་ནས། དོལ་རྒྱལ་གྱི་སྐུ་ཕྱྭ་ཅིག་གཉིད་ལམ་ཞིག་བཏང་ནས། དགུ་རྫོགས་གནམ་གང་ལ་ཡིན་ད་ཟེར་ནས་སྐད་གསང་མཐོན་པོས་བསྒྲགས་བྱུང་། སྐད་གསང་མཐོན་པོ་ཟེར་ཡ་དེ་གཏམ་བཟང་བཤད་ཡ་ཡོད་ན་སྐད་གསང་མཐོན་པོ། འོ་ད་དེ་ཡང་སྐད་གྲགས་ཆེན་པོ། དགུ་རྫོགས་གནམ་གང་རེད་ཤག་དགུ་རྫོགས་གནམ་གང་ཟེར་ཏེ་29་རྫོགས་པ་ཡིན་ན་གནམ་གང་སླེབས་ཀྱི་རེད་བ། འོ་ད་དེ་སྐད་གྲགས་ཆེན་པོ་རེད་ད། ང་ཚོ་མི་ཞིག་ལ་མིང་བཏགས་དགོས་ན་དགུ་རྫོགས་གནམ་གང་བཏགས་བཞག་ཡོད་ན་སྐད་གྲགས་ཆེན་པོ་ཆགས། ད་དེང་སང་འཛམ་བུ་གླིང་སྐད་གྲགས་ཆེན་པོ་དགོས་ཀྱི་འདུག་བ། དེང་སང་ང་ཚོ་དྲ་ལམ་ནང་ལོགས་ཁ་ཤས་རྒྱག་རེས་རྒྱག་མ་དགོས་ན་རྒྱག་ཁ་བྱས། བཟའ་ཚང་འདྲ་དེ་འདྲ་ཡིན་ན་ཁ་ཁ་ཕྱེ་མ་དགོས་ན་ཕྱེ་ཁ་བྱས་བྱས་ནས་གང་ལྟར་སོ་སོ་དྲ་ལམ་ལྟ་མཁན་དེ་ནང་ལོགས་ལ་ཡ། སབ་སི་ཀ་རེབ་མང་རུ་འགྲོ་ཡ་དོན་དག་འདྲ་མི་འདྲ་བྱེད་ཀྱི་འདུག་བ། དེ་ལ་བརྟེན་ནས་མི་སྐད་གྲགས་ཆེར་འགྲོ་དོ་སྣང་བྱེད་མཁན་མང་འགྲོ་གི་འདུག་བ། ཕྱོགས་གཅིག་ནས་སྐུ་མདུན་གྱི་མི་རྒྱལ་ཞེན་སྐོར་ལ་གཞུང་འབྲེལ་སྐོར་ལ་ཅིག་མང་པོ་ཞིག་གསུངས་བྱས་འདྲ་རྙོག་དྲ་འདྲ་བཟོ་ཡ་དེ་ཚོ་ཐབས་ཤེས་འདྲ་ཅིག་རེད་འདུག་ད། ཅིག་གཞུང་འབྲེལ་ཟེར་དེ་ཅིག་སྐད་གྲགས་ཆེན་པོ་ཞིག་ཆགས་སོང་ཨ། འོ་དེ་བྱས་ནི་ད་དེ་དགུ་རྫོགས་གནམ་གང་ཟེར་དེ་ཚོ་ད་མི་མང་སྔོན་མ་ནས་མང་པོ་གོ་ས་རེད། ཡིན་རྒྱུ་དང་དངོས་གནས་དྲང་གནས་ཀྱི་དེ་ཚོ་བསྐྱར་བཤད་ཡང་བཤད་རེ་ཆགས་བསྡད་ཡོད་རེད་དེ། ཡང་ཁ་ཤས་ཁ་ཤས་ག་རེ་རེད་ན་བསམ་བསྡད་ཡོད་རེད། ད་ཅིག་རྒྱལ་བ་རིན་པོ་ཆེ་མི་གསུང་མཁས་པ་བྱས་གསུང་སྟངས་དེ་ཚོ་དཔེ་མི་ལ་ཕར་སེམས་འགུལ་ཐེབས་པོ་གསུང་མཁྱེན་གྱི་ཡོད་རེད་བ། སྐྱབས་རྗེ་རྣམ་པས་ཞེ་དྲག་སྔོན་མ་ཆུང་ཆུང་སྒང་བསླབ་གནང་ཡིན་ཙང་དེ་སྐུ་དྲིན་ལ་བརྟེན་ནས་ཨ་ནི་དཔེ་ཞེ་པོ་ཅིག་མི་ལ་ཨིམ་པི་རེ་ཤན་སྤྲད་ཐུབ་མཁན་དེ་ཡིན་ཙང་མ་གཏོགས་གཞན་དེ་གཉིད་ལམ་ཅིག་གསུང་བསྡད་ཀྱི་འདུག་བ། གཉིད་ལམ་ཅིག་གིས་ད་མི་མང་འཁྲུག་ཡ་ཞིག་བཟོས་གནང་འཇུག་གོ། ད་དྲང་པོ་ཞུ་བ་ཡིན་ན་དེ་ཡིན་ན་ད་དེ་འདྲའི་ཞུས་ན་ཡང་འགྲིག་གི་མ་རེད། གང་ཡིན་ཟེར་ན། ད་ལྟ་རྨེའུ་རུ་སྟག་བླ་མ་ཟེར་སྟག་བླ་མ་ཟེར་གོ་གནས་འདྲ་ཞིག་ཡིན་ས་རེད། གང་ལྟར་ཁོ་རང་ལ་རྒྱལ་བ་རིན་པོ་ཆེས་གཉིད་ལམ་གསུང་གི་འདུག་བ། གང་ལྟར་ཁོ་རང་ལ་གཉིད་ལམ་ཡིན་ན་ཡང་ཅིག་དེ་བ་ཅིག་ཧོབ་ཀ་སྐད་ར་རྒྱག་མཁན་ཅིག་ལྷ་འདྲ་ཅིག་བབས་བྱས་ནས་དེ་འདྲའི་བ་རེད་མི་འདུག་དེ་ཞིབ་ཚགས་པོ་ལྟ་ཡོང་དུས་ངན་པ་གསུང་གཞན་པ་དེ་འདྲ་ཡོད་རེད། ཁོ་རང་ལ་གཉིད་ལམ་ཡིན་ན་ད་ག་སེ་ཁོ་རང་ད་ག་འཁྲུལ་སྣང་ཡིན་ན་ཅིག་དགུ་རྫོགས་གནམ་གང་ཟེར་ཡ་སྐད་འདྲ་ཅིག་རྒྱབ་བྱུང་བསམ་བསམ་ཞིག་དེ་ཡང་ཁོ་རང་ཁོ་རང་གི་སེམས་དེ་ལ་དེ་སྐད་རྒྱག་མཁན་དེ་ང་གཞུང་འབྲེལ་ཡིན་ཟེར་ལབ་པའི་སྐད་ཆ་ཡོད་མ་རེད། སྐད་རྒྱག་ས་སྟག་བླ་མ་ཁོ་རང་གི་ད་འདི་རྒྱལ་ཞེན་གཞུང་འབྲེལ་མེད་འགྲོ་བསམ་ས་ཁོ་རང་གི་དེ་སྣང་བ་ཤར་བྱུང་ཟེར་བ་རེད། དེ་ཁོ་རང་སྣང་བ་ཡག་ག་ཤར་བྱུང་སྡུག་ག་ཤར་བྱུང་རེད། ནོར་བ་ཤར་བྱུང་རེད། ཏག་ཏག་ཡིན་པ་ཤར་བྱུང་རེད། འདྲ་མི་འདྲ་རེད་བ། སེམས་ང་ཚོ་མི་སེམས་ཟེར་མཁན་དེ་ལ་སྐད་ཅིག་གཅིག་ལ་དཔེ་སྣང་བ་འདྲ་མི་འདྲ་ཤར་འདྲ་མི་འདྲ་དྲན་ཡོང་གི་འདུག་བ། དེ་ལ་ད་ལྟ་ཡ་གལ་ཡོད་མ་རེད་བ། སེམས་དྲན་ཚད་དེ་མ་བཤད་བསྡད་པ་ཡིན་ན་ད་ནི་ཞུ་དགོས་པས། ཁྱད་མཚར་པོ་དེ་འདྲ་སླེབས་ཡ་ཉེན་ཁ་ཡོད་རེད་བ། གང་ལྟར་དེ་ཁོ་རང་གི་གཉིད་ལམ་ཞིག་ཨེ་ནི་ད་དགུ་རྫོགས་གནམ་གང་ཡོད་ད། དེ་ཟེར་དུས་སྐད་གསང་མཐོན་པོ་ཟེར་དངོས་གནས་བྱས་ན་སྐད་རྒྱག་མཁན་ཁོ་རང་ཡོད་མ་རེད། ཁོ་རང་ལ་གཉིད་ལམ་ཡིན་ན་འདྲ་ཁོ་རང་ལ་སྣང་བ་དེ་འདྲ་ཞིག་བྱུང་རེད་མ་གཏོགས་སྐད་དངོས་གནས་རྒྱག་མཁན་ཅིག་ཡོད་མ་རེད། དེ་ད་སྐུ་མདུན་གསུང་མཁས་པ་ཡིན་ཙང་ཅིག་དངོས་གནས་སྐད་རྒྱག་མཁན་འདྲ་ཞིག་མེད་འགྲོ། གཞུང་འབྲེལ་ལྷ་ཕེབས་ན་སྐད་རྒྱག་མེད་འགྲོ་བསམ་བསམ་མི་མང་གི་དེ་དྲན་གྱི་རེད་བ། འོ་ཟེར་དཔེ་རེད་ཟེར་ཟེར་གྱི་རེད་བ། མི་མང་གི་ཁ་དུ་མེད་དེ་ནི་གསུང་སྟངས་དེ་འདྲ་བཟོས་བཞག་གི་རེད་བ། གང་ལྟར། དེ་ལ་འགྲེལ་བ་ཡག་ག་རྒྱག་ན་འདྲ་སྡུག་ག་རྒྱག་ན་འདྲ་གཉིས་གཉིས་རྒྱག་ཡ་ཡོད་རེད། ད་དེ་གལ་སྲིད་གཞུང་འབྲེལ་ཡིན་པའི་དབང་དུ་བཏང་ན་ཨ་ནི་འགྲིག་གི་འདུག་མི་མ་འོངས་མངོན་ཤེས་ཀྱི་ཐོག་ནས་གསུངས་འདུག་མ་འོངས་གསུང་ཐུབ་མཁན་དེ་ཡག་པོ་རེད་བ། དེ་ནས་གསུངས་ནས་དངོས་གནས་ག་རེ་ཡིན་པ་དེ་ཞིབ་འཇུག་ཅིག་བྱས་ཡོད་ན། ཨ་ནི་པའི་སྐུ་མདུན་ལ་13པ་ལ་བརྟན་བཞུགས་ཕུལ་དགོས་ན་འགྲོ་ཕུལ། གཟབ་གཟབ་བྱེད་དགོས་ན་བྱས། ཨ་ནི་ཉུང་ཉུང་ཚ་ཚ་མ་ཡོང་བར་དུ་གཞན་གྱི་དུག་མ་ཕུལ་བ་ལ་སོགས་པ་དེ་འདྲས་ཀྱི་ཐབས་ཤེས་བྱེད་ཡ་ཡོད་ས་རེད་བ། དེ་ཡིན་ན་ཡང་ལུང་བསྟན་སྔོན་ལ་རྒྱབ་ཐུབ་མཁན་དེ་ཡང་ད་ལྟ་དེ་སྟག་བླ་མ་གི་གཉིད་ལམ་དེ་ད་དེ་ཡང་ནག་ཉེས་ཆགས། དེ་བས་གང་མ་ཟེར་སྡུག་ཅག་ཆགས་ཚར། དངོས་གནས་དྲང་གནས་སྐུ་མདུན་13པ་དགོངས་པ་རྫོགས་ཡ་བྱེད་མཁན་ཚོ་ད་གཙོ་བོ་གཅིག་དེ་སྐབས་གནས་ཆུང་སྐུ་རྟེན་དེ་རེད་འདུག་བ། དེ་ཚོ་རིགས་ནག་པོ་ཆགས་ཡོད་མ་རེད། མ་གཏོགས་གཞན་དེ་སྐབས་ལ་ཞྭ་སྒབ་པའི་གི་ལོ་རྒྱུས་རེད། རྒྱལ་རབས་ལོ་རྒྱུས་དང་སྔོན་མའི་དེ་སྐབས་སྐུ་དྲག་ལོ་རྒྱུས་དེ་ཚོ་བལྟས་དུས་སྐུ་མདུན་དགུང་ལོ་58ལ་ད་གང་ལྟར་27 8དུ་བ་ནས་ཏོག་ཙམ་ཆམ་པ་བརྒྱབ་བྱས་ནས་དེ་འདྲས་ཅིག་བཞུགས་ཡོད་དུས་དགོངས་པ་མ་རྫོགས་ཀྱི་སྔོན་དེ་ལ་གཅན་གཟན་ཀུན་འཕེལ་གླིང་གཅན་གཟན་ཀུན་འཕེལ་ཟེར་ཡ་དེ་ཚོ་ད་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་གནང་ས་དེ་ཚོ་རེད་བ། ཨོ་ཁོ་རང་བྱས་བླ་སྨན་པ་བྱམས་པ་བྱས། གནས་ཆུང་སྐུ་རྟེན་བྱས། ཁོ་རང་ཚོ་འཛོམས་པའི་སྐབས་དེ་ལ་གནས་ཆུང་སྐུ་རྟེན་རྒྱལ་བ་སྐུ་ཕྲེང་13པའི་སྐུ་མདུན་བཅར་བྱས་ནས་ཧོབ་ཀ་གནས་ཆུང་བབས་སོང་ཟེར། བབས་ནས་ག་རེ་ཟ། བླ་སྨན་པ་ལ་དཔའ་བོ་14ཡིན་ན་ག་རེ་ཟ་བོད་སྨན་དཔའ་བོ་17ཡིན་ན་ག་འདྲ་གཟི་ཆེན་པོ་ཡོད་མཁན། བོད་སྨན་ལ་གཟི་ཆེན་པོ་ཡོད་པ་དང་མེད་པ་དེ་འདྲ་ཡོད་རེད་བ། གཟི་ཆེན་པོ་ཟེར་དེ་ག་འདྲ་དུག་ཤས་ཆེན་པོ་ཡོད་རེད། མང་པོ་ཟ་ནས་འགྲིག་གི་མ་རེད་བ། དཔའ་བོ་14ཡིན་ན་15ཡིན་ན་གཅིག་ཕུལ་ཤོག་ཟེར་ཏེ་བླ་སྨན་པ་གིས་དེ་འདྲས་རྩ་ནས་ཕུལ་དགོས་མ་རེད། ད་ལྟ་སྐུ་མདུན་སྙུང་གཞི་དེ་འདྲས་ཀྱི་ཤུགས་ཆེན་པོ་ཡོད་མ་རེད་ཟེར་དུས་ཁོ་རང་གིས་ངས་གཡོག་པོ་ཡར་སྐད་བཏང་ཤོག་ཟེར། གཡོག་པོ་ད་ཁོ་རང་ལྷ་གཡོག་འདྲ་ཅིག་ཅིག་ཡོད་རེད་བ། དེ་གི་འགྲོ་ལ་ཅིག་ནང་ལོགས་ནས་ལྟོ་ཕད་ཅིག་ནང་ལོགས་ནས་ཁོ་རང་གིས་ཅིག་ཡར་བཏོན་བྱས་རྒྱལ་བ་རིན་པོ་ཆེ་ཞལ་ལ་མར་བླུགས་བཞག་སོང་ཟེར། སྐུ་མདུན་རྩ་ནས་ཆུང་དེ་བྱུང་མ་སོང་13པ། དེ་སང་ཉིན་ནས་སྙུང་གཞི་སྡུག་ཏུ་ཕྱིན་སོང་ཟེར། དེ་ཁོ་རང་ཚོ་ལོ་རྒྱུས་ལ་གསལ་པོ་འདུག་བ། ཨ་ནི་དེ་གཞན་དུ་བཅོལ་བ་དེ་ག་རེ་རེད། ད་དེ་དུག་མ་རེད་ཟེར་སུས་ལབ་ཐུབ་ཀྱི་རེད། དེ་ཡིན་ཙང་གླེང་གཞི་དེ་འདྲས་ཀྱི་མངོན་མཐོ་དངོས་སུ་བྱུང་བ་ཡིན་ཙང་། དེ་སྐབས་ལ་བོད་སྡེ་པ་གཞུང་གི་ཚོགས་འདུ་རྒྱས་འཛོམས་ཀྱི་ཐོག་ནས་གནས་ཆུང་ཡང་འབྲས་སྤུངས་ག་ས་སྐུ་རྟེན་དེ་ཡར་རྩིས་སྤྲོད་ནས། ཨ་ནི་གང་ལྟར་ཁོ་ལྷ་བབས་ཡ་མེད་པ་འདྲ་པོ་ཅིག་དེ་འདྲས་བཟོ་ཡ་དང་། ཨ་ནི་གཅན་གཟན་ཀུན་ཕན་གླིང་མི་སྣ་བ་ཀོང་པོ་རྣམས་ལ་རྒྱང་འབུད་བཏང་འདུག་བ། སྐུ་མདུན་13པ་དང་སྐྱབས་རྗེ་ཕག་མོ་བར་དུ་ལ་ཁོ་རང་ཡིན་ན་ཡང་ཡང་མི་དགའ་ཕྲག་དོག་བྱས་ཕྲ་མ་མང་པོ་བྱས་འདུག་བ། གཞུག་གུ་ཁོ་རང་གི་བོད་ཀྱི་སྐྱབས་རྗེ་ཕག་མོ་གི་རྣམ་ཐར་འདི་མཇལ་དུས་ཁོ་རང་གི་ཀོང་པོ་ནང་ནས་ཨ་ནི་སྐྱབས་རྗེ་ཕག་མོ་ག་མཇལ་ནས་ཨ་ནི་བཤགས་པ་ཕུལ་འདུག་བ། སྐྱབས་རྗེ་ཕག་མོ་ག་ལ་དུ་འཁོན་འཛིན་ཡོད་མ་རེད་བ། སྐྱེས་བུ་དམ་པ་རེད་བ། དེ་འདྲའི་ལོ་རྒྱུས་འདུག་བ། ཨ་ནི་བླ་སྨན་པ་བྱམས་པ་ཡིན་ན་བ་དུ་བ་ཅིག་རྒྱང་འབུད་བཏང་འདུག་བ། དེ་ཡིན་ན་དེ་གར་སྡེ་པ་གཞུང་གི་ལས་ཀ་བྱེད་སྟངས་དེ་ཚོ་ཏོག་ཙམ་ཚགས་ཚུད་པོ་བྱུང་བ་མ་རེད། སྐུ་མདུན་དངོས་གནས་དྲང་གནས་དུག་ཕུལ་ནས་དཀྲུག་མཁན། ད་མི་ཕལ་པ་ཞིག་ནི་མི་གསོད་མཁན་ཞིག་ལ་དེ་ནི་རྒྱང་འབུད་ར་བཏང་། ནི་གནས་ཆུང་སྐུ་མདུན་ཡང་འབྲས་སྤུངས་ལ་རྩིས་འདྲ་ཞིག་སྤྲོད་ལྷོད་ཡོང་འདྲ་ཞིག་བཞག་བཞག་འདུག་བ་མ་གཏོགས་བཞག་ཡ་མ་རེད་བ། དངོས་གནས་དྲང་གནས་བྱས་ན་དེ་ག་ལ་སྡེ་པ་གཞུང་གི་གཏད་ཇག་100ཡིན་ན་སྟོང་ཕྲག་ཡིན་ན་ཞུ་དགོས་རེད་ཟེར། གཏད་ཇག་100སྟོང་ཕྲག་ཞུ་དགོས་ན་ག་རེ་ཡིན་ན་ཅིག་སྔས་མ་ལུགས་སྲོལ་ལ་ནི་ཅིག་དེ་འདྲའི་སྒམ་དེ་འདྲའི་སྐེ་ལ་གཡོགས་བྱས་བཞག་གི་འདུག་བ། ད་དེ་འདྲས་ཀྱི་འཐུས་ཤོར་མང་པོ་བཏང་ཡོད་རེད་བ། མ་གཞི་གནས་ཆུང་སྐུ་རྟེན་སྐུ་ཕྲེང་13པའི་སྐབས་ལ་དབྱིན་ཇིའི་དམག་ཡོང་དུས་ནི་བསྟན་དགྲ་དབྱིན་ཇི་འདུལ་བའི་དུས་ལ་བབས་པས་འདྲེ་ང་ཡིས་རྒྱབ་སྐྱོར་བྱེད་ཡོང་ཟེར་ནས་ལབ་དེ་ཁ་ལ་ཉོན་བྱས་ནས་ནི་བོད་པས་ཀྱང་དབྱིན་ཇི་ལ་དམག་རྒྱག་བྱས་ནས་ཨ་ནི་དམག་ཤོར་བྱས་ནས་རྦད་དེ་ཞབས་འདྲེན་ཞུ་བྱས་ནས་ཨ་ནི་དེང་སང་གི་ཨ་ནི་དེ་སྐབས་ཀྱི་ཨ་ནི། མི་སི་ཊར་ཧས་བྷན་ཟེར་མ་རེད་བས། དབྱིན་ཇི་གི་དམག་དཔོན་སྤྱི་ཁྱབ་དེ་ག་པའི་ལོ་རྒྱུས་ནང་བྲིས་ཡོད་རེད་བ། དངོས་གནས་དྲང་གནས་ཀྱི་བོད་པ་ཟེར་མཁན་དེ་སྙིང་རྗེ་འདུག་དམག་ནི་ཁྱོན་ནས་རྒྱབ་ཤེས་ཀྱི་མི་འདུག་པ། ཤ་ཚ་ཡ་ཅིག་འདུག་ལབ་ཡོད་རེད་བ། ཡིན་ཁ་ཡོང་བ་བོད་པ་ལ་དེ་ག་ལ་རྨོངས་དད་དེ་དེ་དུས་ནས་ཡོད་ཡོད་པ་རེད། ཨ་ནི་བས། གནས་ཆུང་གི་ལུང་བསྟན་ནང་བསྟན་དགྲ་དབྱིན་ཇི་འདུལ་བའི་དུས་ལ་བབས་ཡིན་འདྲེ་ང་ཡིས་རྒྱབ་སྐྱོར་བྱས་ཡོང་ཟེར་རྒྱུགས་བཞག་འདུག་ག། མི་ཆོག་པ་མང་པོ་འདུག་ག། སྟག་ཕུ་རྡོ་རྗེ་འཆང་ལ་ཡང་བཀའ་བརྒྱད་ཀྱི་དག་སྣང་ཅིག་འདུག་ག། བཀའ་བརྒྱད་ཀྱི་དག་སྣང་གི་པར་རྩ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་གཟིམ་ཤག་ལ་ཡོད་གསུངས་རེད། ཟིང་འཁྲུག་ལངས་པའི་ཁ་ཐུག་ལ་འདི་པར་བརྐོ་ཡ་མ་བྱུང་བ་རེད། ད་དེ་ཚོ་གྲས་དེ་གྲུབ་མཐའི་ད་དེའི་ཐོག་ནས་ད་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ངས་དེ་ཞུ་ཡ་དེ་ཞུ་སྒོ་ད་ཅིག་ཕྱོགས་རིས་ཀྱི་དགོངས་པ་དེ་ཚོ་འཁོར་ཡོང་དུས་ཙ་ནས་ཨེ་ནོ་བླ་མ་མཆོད་པའི་ཚོགས་ཞིང་ནང་ལ་རྟ་མགྲིན་ཡང་གསང་ཨེ་ནི་དགོས་ན་འགྲིག་མ་རེད་ཟེར་ནས་གསུངས་བཞག་དེ་རྣམ་ཐར་ནང་ལ་ཡོད་བསྡད་པ་དེ་འདྲ་རེད། དེ་འདྲ་གི་རྐྱེན་པས་སྐུ་ཚེ་སྟོད་ལ་སྐུ་མདུན་སྐུ་གོང་མའི་དངོས་གནས་དྲང་གནས་གཟིགས་པ་ཆེན་པོ། འོ་དེ་བཀའ་བརྒྱད་ཀྱི་དག་སྣང་སྟག་ཕུ་རྡོ་རྗེ་འཆང་གི་དག་སྣང་། སྟག་ཕུ་རྡོ་རྗེ་འཆང་ལ་སྤྱན་རས་གཟིགས་སྒྲོལ་མའི་སྐོར་དག་སྣང་མང་པོ་ཕེབས། རྒྱལ་ཆེན་གཤོང་སྡེ་གི་སྲོག་གཏད་ཀྱི་དག་སྣང་དེ་ཡིན་སྟག་ཕུ་རྡོ་རྗེ་འཆང་དག་སྣང་རེད་འདུག་བ། དེ་དག་སྣང་ཡིན་པ་རྒྱལ་བ་རིན་པོ་ཆེ་དང་གནས་ཆུང་ལ་ཁས་ལེན་གྱི་ཡོད་རེད། སྔས་མ་གནས་ཆུང་གིས་རྒྱལ་བ་རིན་པོ་ཆེ་ལ་དེ་ཞུས་འདུག་ག། རྒྱལ་བ་རིན་པོ་ཆེ་ནི་དེ་ནི་སྟག་ཕུ་རྡོ་རྗེ་འཆང་དག་སྣང་རེད་བ་ཞུ་དུས་སྟག་ཕུ་རྡོ་རྗེ་འཆང་དག་སྣང་རེད་ད་རེད་དེ། ཨ་ནི་སྐྱེས་བུ་དམ་པ་ཚོ་ལ་ཨ་ནི་ག་རེ་ཟ། དག་པའི་ཡེ་ཤེས་ཀྱི་ནང་ལོགས་ལ་ཨ་ནི་རྩ་གསུམ་ལྷ་ཡི་དག་སྣང་ལ་དང་ཨ་ནི་བདུད་ཀྱི་ཆོ་འཕྲུལ་གཉིས་ཡོང་གི་རེད། ད་ལྟ་གཤོང་སྡེ་གི་དག་སྣང་དེ་བདུད་ཀྱི་ཆོ་འཕྲུལ་རེད་དེ་འདྲ་ཞུས་འདུག་བ། ག་འདྲ་དག་སྣང་ཡིན་པ་ཁས་ལེན་དགོས་རེད། སྟག་ཕུ་རྡོ་རྗེ་འཆང་གི་བཀའ་བརྒྱད་ཟེར་དེ་ནི་རྙིང་མ་གི་བཀའ་བརྒྱད་དེ་ཚོ་རེད་བ། དེ་ཚོ་མིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་གཟིམ་ཤག་ལ་ཡོད། བོད་ས་མ་ཤོར་གོང་སྔོན་ལ་པར་བརྐོས་ཐུབ་མ་སོང་གསུངས་འདུག་བ། མ་གཏོགས་དེ་མིན་རྩ་ཆེན་པོ་ཆེ་གཟིམ་ཤག་ལ་ཉར་གནང་གི་ཡོད་རེད་མ་གཏོགས་ཆོས་ལུགས་ཕྱོགས་ཞེན་ཞེ་པོ་ཡོད་ན་དེ་ཚོ་ཉར་གནང་གི་མ་རེད་བ། དེ་འདྲས་བྱས་བྱས་ཨ་ནི་དེ་སྐོར་ཅིག་གསུངས་གནང་གི་འདུག་བ། འོ་ད་དེ་ནས་མར་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ད་ཕྱོགས་རིས་ཀྱི་དགོངས་པ་དེ་ཁོ་ཟེར་ཏེ་སྐྱབས་རྗེ་བདེ་ཆེན་སྙིང་པོ་ཕྱོགས་རིས་ཅན་དང་ཞབས་ཕྱི་པའི་བཟོ་འདྲ་གསུང་གི་འདུག་དེ་འདྲས་ད་ཁྱོན་ནས་མ་རེད་བ། དངོས་གནས་བྱས་ན་ད་ད་གྲྭ་སར་བཞུགས་ཕྱག་དཔེ་གཟིགས་མཁན་ཚོ་ཧ་གོ་གི་རེད་བ། ཨ་ནི་གྲུབ་མཐའ་སྨྲ་བ་སོ་སོ་སོ་གི་འདོད་ཚུལ་མ་འདྲ་བ་ཡོད་རེད། གྲུབ་མཐའ་གཅིག་གི་ཨ་ནི་མི་རང་རྒྱུད་པ་ཡིན་ན་རང་རྒྱུད་པའི་གི་ལྟ་བ་གཞི་བཞག་བྱས་བཤད་ཡོང་དུས་མི་དབུ་མ་པ་དབུ་མ་ཐལ་འགྱུར་བ་ལ་སྐྱོན་ཡོད་པ་བསྟན་ཡོང་གི་རེད། ཐལ་འགྱུར་བས་རང་རྒྱུད་པ་ལ་སྟོན་ཡོང་། རང་རྒྱུད་པས་སེམས་ཙམ་པ་སེམས་ཙམ་པའི་གི་མི་གི་གྲུབ་མཐའ་འོག་མ་གཉིས་ལ་སྐྱོན་ཡོད་པ་སྐྱོན་སྟོན་ཡོང་གི་རེད། ནི་དེ་ཡིན་ཙང་ཁོ་ཨ་ནི་ག་རེ་ཟེར་བ་རེད། དེ་ལ་མི་ཕྱོགས་རིས་ཀྱི་སྐད་ཆ་ཞིག་ད་མ་རེད། དེ་ཡིན་ན་ད་རྒྱལ་བ་མི་དེ་གསུང་གི་འདུག་བ། དེ་ཡིན་ན་ཡང་སྐྱབས་རྗེ་ཕ་བོང་ཁ་ལ་ཨ་ནི་ག་རེ་ཟེར་བ་རེད། དེ་འདྲས་ཀྱི་ཨ་ནི་བླ་མ་མཆོད་པའི་ཚོགས་ཞིང་ནང་ལོགས་ལ་ཅིག་བཞག་ཆོག་འགྲོ་བཞག་ཆོག་མ་རེད་ཟེར་དེ་འདྲས་ཡོད་རེད་ཟེར་ན་དེ་ཚོ་རྩ་བའི་མི་སོ་སོ་སོ་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་ཡོད་རེད་བ། དགེ་ལུགས་པ་ག་རེ་ཟ། རྗེ་རིན་པོ་ཆེ་ནས་མར་ཚོགས་ཞིང་དང་བཅས་པ་ཁོ་རང་འགྲོ་སྟངས་ཅིག་བླ་བརྒྱུད་ཁ་ཁ་ཅིག་ཡོད་རེད་མ་གཏོགས་ཚང་མ་ང་ཚོ་དག་སྣང་སྦྱང་དགོས་ཟེར་ཡ་བཞག་དགོས་ཡ་གི་ངེས་པ་ཡོད་མ་རེད་བ། མི་གཞན་པ་གྲུབ་མཐའ་ས་སྐྱ་ཡིན་ན་རྙིང་མ་ཡིན་ན་བཀའ་བརྒྱུད་ཡིན་ན་ཁོ་རང་ཚོ་མི་ཚོགས་ཞིང་ཡོད་རེད། ཁོ་རང་ཚོ་ཚོགས་ཞིང་དཀྱིལ་དེ་ལ་རྗེ་རིན་པོ་ཆེ་བཞག་རོགས་བྱེད་ཟེར་ནས་བཞག་གི་མི་འདུག་བ། མེད་སོང་། ཁོ་རང་ཚོ་ཨ་ནི་བཀའ་བརྒྱུད་རྙིང་མ་དེ་ཚོ་ཚོགས་ཞིང་དཀྱིལ་དེ་ལ་ནི་དགེ་ལྡན་པའི་གི་ག་རེ་ཟེར་བ་བླ་མ་གཙོ་བོ་དང་དགེ་ལྡན་པའི་གི་སྲུང་མ་གཙོ་བོ་དང་དགེ་ལྡན་པའི་གི་ཨ་ནི་ཡི་དམ་གཙོ་བོ་དེ་ཚོ་ཡར་བསྐོས་ཟེར་ནས་མི་བསྐོས་གི་མ་རེད་བ། ཁོ་རང་ཚོ་འགྲོ་སྟངས་ཡོད་རེད་བ། དེ་ཡིན་ཙང་ཨ་ནི་ད་ལྟ་མི་ཕྱོགས་གཅིག་ནས་ཡག་པོ་རེད། དགེ་ལྡན་པ་ལ་རྒྱལ་བ་རིན་པོ་ཆེ་ཕྱོགས་རྒྱབ་བཅོལ་ནས་ག་ས་ག་ནས་མི་ རིས་མེད་ཀྱི་སྐུ་འདྲ་འདྲ་བོ་དང་ཨ་ནི་གུ་རུ་རིན་པོ་ཆེ་སྐུ་མི་གདན་ས་གསུམ་མཚོན་པའི་རྒྱུད་གྲྭ་རྣམ་གཉིས་མཚོན་པའི་གུ་རུ་སྐུ་དེ་ཚོ་ཡག་པོ་མཇལ་ཡག་འདུག་བ། དེ་ཚོ་འགྲིག་རེད་བ། དེ་ཡིན་ན་ཡང་ཡིན་ན་ཡང་ཆོས་ལུགས་གཞན་པ་དེ་གའི་དེ་ལ་རྙིང་མ་ལ་སོགས་པ་ལ་མི་རྒྱལ་བ་རིན་པོ་ཆེ་རྗེ་རིན་པོ་ཆེ་སྐུ་ཆས་ཐ་ཆད་རེ་གནང་དང་དེ་ཁྱེད་རང་ཚོ་དྲན་སྐུལ་བཞག་ཤོག་གསུངས་དང་། བཞག་ཏུ་བཞག་མདོག་ཁ་པོ་རེད་དེ་མི་ཚོ་ཡིན་གཅིག་མིན་གཅིག་བཞག་འདོད་ཡོད་རྒྱུ་མ་རེད། བཞག་དགོས་ཡ་ཡོད་མ་ཁོ་རང་ཚོ་བརྒྱུད་པ་ཁག་རེད་བ། དེ་ཡིན་ཙང་ཆོས་ལུགས་གཞན་པ་ཚོ་གི་འདུ་ཁང་དྲན་སྐུལ་ལ་རྗེ་རིན་པོ་ཆེ་སྐུ་རེ་མཇལ་སེ་ཁ་ཤས་ཁ་ཤས་ཡོད་འགྲོ་མི་འདུག་ཁ་ཤས་ཁ་ཤས་ཁྱད་གང་ག་ལ་ཡོད་མ་རེད་བ། དེ་ཡིན་ཙང་ཁོང་ཚོ་གི་མ་བྱས་པ་དེ་ང་ཚོ་ལ་དེ་ཡིན་གཅིག་མིན་གཅིག་དགེ་ལུགས་པ་ཡིན་ན་བྱས་ཏེ་དགོས་ཡ་ཞིག་ཆགས་པ་ཞིག་ཡོད་མ་རེད་བ། དེ་ཡིན་ན་ཡང་ཅིག་དགེ་ལུགས་པ་གི་ཚང་མ་ལ་སྤྱི་མཉམ་བྱས་ཏེ་དགོས་ཡ་འདྲ་ཞིག་གཞན་པ་ཚོ་བྱས་ན་ཡག་པོ་རེད། མ་བྱས་ན་འགྲིག་གི་རེད་ཟེར། སྐྱབས་རྗེ་ཕ་བོང་ཁ་མའི་མཛད་ཁྲི་རྒྱལ་པོ་འདྲ་ཞིག་གནང་བྱས། སྐྱབས་རྗེ་ཕ་བོང་ཁའི་གསུང་ཆོས་གནང་རེད་དེ། སྐྱབས་རྗེ་ཡབ་སྲས་གཉིས་ཆ་དེ་རེད་དོ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ཁོང་རྣམ་ཚོ་སྔོན་མ་བོད་ལ་གསུང་ཆོས་གནང་ཡོད་དུས་གསུང་ཆོས་ཚར་འགྲོ་དུས་དངོས་གནས་དྲང་གནས་ཀྱི་མི་ཚེ་བློས་བཏང་ནས་འཁོར་བ་སྤངས་བྱས་ནས་རི་ཁྲོད་ལ་འགྲོ་བྱས་ནས་ཨ་ནི་མི་ཚེ་རི་ལ་བཅོས་འགྲོ་མཁན་བྱ་བྲལ་རྣལ་འབྱོར་མ་གནང་འདུག་མཁན་དེ་འདྲ་མང་པོ་ཡོད་རེད་ཟེར་གྱི་འདུག་བ། གསུང་གི་བྱིན་རླབས་རེད་དེ་ག་ཨ་ནི་དེའི་སྐབས་ལ་ནི་མཛད་ཁྲི་རྒྱལ་པོ་ཆགས། ཨ་ནི་མིའི་གསུང་དེ་གཞན་དང་མ་འདྲ་བ་ཡིན་ཙང་གསུང་ཆོས་ཞུ་ཚར་དུས་ཉི་མ་10་15་ཞུ་ཚར་དུས་མི་མང་པོ་ཞིག་སེམས་འགུལ་ཐེབས་ནས་འཇིག་རྟེན་བྱ་བ་དེ་སྤངས་བྱས་ནས་གཏམ་སྙན་གྲགས་ལ་མ་ཆགས་པ་བྱས་ནས་དངོས་གནས་དྲང་གནས་བྱ་བྲལ་གནང་ཐུབ་ན་འཇིག་རྟེན་གྱི་བྱ་བ་ལས་བྲལ་ཐུབ་ན་ཡག་ཤོས་རེད་བ། དེ་འདྲའི་མང་པོ་ཞིག་ཆགས། ཨ་ནི་ཁ་ཤས་ཀྱིས་དེ་ལ་སྒྲོ་བཏགས་ནས་ཨ་ནི་ཡང་ཁ་ཤས་ཁ་ཤས་ཀྱིས་བྱ་བྲལ་འགྲོ་ཡོང་དུས་ད་ཅིག་གཞུང་ཨ་ནི་གྲྭ་ས་གྲྭ་ཚང་གི་ཆོས་གྲྭ་ཚོགས་ལ་གནོད་ཀྱི་འདུག་ཟེར་ཡ་ན་ད་དེ་དེ་འདྲས་གནོད་འགྲོ་ཡ་གི་ཉིན་དཔེ་སྡེབ་གཅིག་ལ་100་200་སུ་གཅིག་འགྲོ་གི་ཡོད་མ་རེད། ཧོན་ཐོག་ན་10་15་ཟེར་འགྲོ་གི་ཡོད་རེད། དེ་མང་གྲྭ་ཚང་སྟོང་ཕྲག་མང་པོ་གྲྭ་པ་སྟོང་ཕྲག་མང་པོ་ཡོད་མཁན་གཅིག་ལ་མང་པོ་མ་རེད། དེ་ཡང་བླ་མ་ལ་མི་དགའ་ཕྲག་དོག་འོང་གི་དེ་འདྲས་བྱས་སྐུ་ཕྲེང་13་པ་ལ་ནི་དཀྲུག་ཤིང་བྱས་ནས་ཞུ་བསྡད་མཁན་ཏོག་ཙམ་བྱུང་ཡོད་ས་རེད། ཡིན་ན་ཡང་བླ་མ་མཆོད་པའི་ཚོགས་ཞིང་ད་ལྟ་དགེ་ལུགས་པ་ཚོ་ཁྲ་ལིང་ལིང་ཚང་མ་བེད་སྤྱོད་བཏང་གི་འདུག་བ། དེ་སྐྱབས་རྗེ་བདེ་ཆེན་སྙིང་པོས་བསྒྲིགས་གནང་བཞག་པ་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ནས་དེ་འགྲིག་ཡ་ཡོད་མ་རེད། ག་ས་སྐྱབས་རྗེ་བདེ་ཆེན་སྙིང་པོས་གནང་བཞག་འཇོག་རེད། འོ་དེ་ཨེ་ནི་ཡང་རང་བཟོ་བྱེད་དགོས་རེད་ཟེར། ཕ་བོང་ཁ་གི་རང་བཟོ་འདུག་ཟེར་ནས་རྒྱལ་བ་སྐུ་ཕྲེང་13་པ་ལ་དཀྲུག་ཤིང་ཞུ་བསྡད་ཡ་དང་། ལམ་རིམ་འཇམ་དཔལ་ཞལ་ལུང་གི་བརྒྱུད་པ་དབུས་བརྒྱུད་དང་ལྷོ་བརྒྱུད་གཉིས་ཆ་ནས་མར་ཅིག་དཔེ་ཡོང་དུས་དེ་ཁུངས་ཡོད་རེད་བ། ཡང་ཅིག་ཕ་བོང་ཁ་རང་བཟོ་བྱས་འདྲ་པོ་འདྲ་བྱེད་ཀྱི་འདུག་ཟེར་དེ་འདྲས་སྐུ་ཕྲེང་13་པ་ལ་དཀྲུག་ཤིང་བྱས་ཏེ་ཞུ་མཁན་བྱུང་འདུག་དེ་མི་རྒྱལ་བ་སྐུ་ཕྲེང་13་པ་ཡོད་དེ་མིན་འགྲོ་བསམ་ཡར་དགོངས་ཏེ་དྲི་རྩོད་གནང་དུས་མི་སྐྱབས་རྗེ་ཕ་བོང་ཁ་གིས་བསྟན་པ་ལ་ཞུ་དག་གནང་གི་ཡོད་རེད་དགོངས་བྱས་ནས་མི་ལན་རྣམ་པར་དག་པ་ཕུལ་འདུག་བ། ཁུངས་དང་ལུང་ཡོད་པའི་ཐོག་ནས། ཨ་ནི་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དམིགས་བསལ་གྱིས་དེ་ནི་བཀའ་བཀྱོན་གནང་ཡ་མེད་ཡིན་ཙང་། ཨ་ནི་ཡིན་ན་ཁྱེད་རང་གདན་ས་ཁག་ལ་ཨ་ནི་གཞུང་དེ་དགའ་རོགས་སྤེལ་གྱི་ཡོད་ས་རེད་ད་གསུངས་དུས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ལན་དེ་ལ་མི་ངའི་ཨ་མའི་སྐྱེས་ལྷ་རེད་ཟེར་དེ་ལན་ཕུལ་ཡོད་རེད། དེ་བས་རྒྱལ་བ་རིན་པོ་ཆེ་ལ་གཞུང་དེ་འགྲིག་མ་འགྲིག་གི་སྐོར་ཡར་བསྐོང་བྱས་ནས་ནོར་བུ་གླིང་ག་བསྐོང་བྱས་ནས་དེ་དྲི་རྩོད་བྱེད་ཡ་མ་རེད། དྲི་རྩོད་བྱེད་ཡ་དེ་བླ་མ་མཆོད་པའི་ཚོགས་ཞིང་དང་ལམ་རིམ་གྱི་འཇམ་དཔལ་ཞལ་ལུང་བརྒྱུད་པ་གི་སྐོར་དེ་རེད། དེ་སྐོར་ལ་མི་ལན་རྣམ་པར་དག་པ་ཞིག་ཕུལ་ཡ་ཡོད། ཕུལ་ཡོང་དུས་དེ་ནི་སྐྱོན་བསྟན་ཡ་མེད་ཡིན་ཙང་ནི་མི་ཨ་ནི་དེ་གསུང་བའི་སྐོར་ཞིག་ཡོད་རེད། དེ་དེང་སང་ནང་བཞིན་བཀག་བྱས་ནས་ཆོས་ཟང་ཟིང་གི་འབྲེལ་བ་བྱས་པའི་སྐད་ཆ་ཁྱོན་ནས་ཡོད་མ་རེད། ནི་སྐུ་སྤྲོ་བདེ་ཁང་གསར་མའི་ཁྲ་ལིང་ལིང་དང་ལ་ལྷ་སའི་ད་ལྟ་སྦ་ཁོག་གི་ནང་ལོགས་ཡོད་རེད་བ། སྦ་ཁོག་ཁྲིད་དེ། རྒྱལ་བ་ལྔ་པའི་སྐབས་ལ་རྒྱབ་བཞག་འཇོག་གི་སྤྲོ་བདེ་ཁང་གསར་ཟེར། ད་ལྟ་ལ་ཁྲ་ལིང་ལིང་ལྷག་བསྡད་པ་རེད། སྐུ་ཕྲེང་14་པའི་རྒྱལ་བ་སྐུ་ཕྲེང་14་པའི་རྣམ་ཐར་ནང་མཇལ་བ་ཡིན་ན་ཨ་ནི་དེ་དུས་རྒྱ་ནག་གི་གོང་མའི་གོ་གནས་གནས་ཆུང་དང་ཨ་ནི་གཞུང་དེ་གཉིས་ཆ་ལ་ཕུལ་བྱས་ནས་དེ་དུས་སྐུ་ཕྲེང་11་པ་དང་རྒྱ་ནག་གོང་མའི་གི་ཚབ་བྱས་ཕ་གི་སྤྲོ་བདེ་ཁང་གསར་ལ་ཕ་གི་ཕྱིན་བྱས་གོ་གནས་དེ་ཚོ་གནང་བའི་གི་རྒྱལ་བ་སྐུ་ཕྲེང་14་པའི་རྣམ་ཐར་ནང་ཡོད་རེད། ནི་འོ་དེ་འདྲའི་འདྲ་ཅིག་རེད་བ། དེ་སེ་འབྲས་པའི་ཞབས་འདྲེན་དང་པོ་དེ་དེ་དུས་ཞུས་ཡོད་རེད་ད། རྒྱལ་བ་ལྔ་པའི་ཁ་ཐུག་ལ་ཞབས་འདྲེན་ཏོག་ཙམ་ཞུས་ཡོད་རེད་ལ། ད་དེ་འདྲ་ཙམ་ཞིག་འདུག་མི་ད་ཡག་པོ་རེད་བ་མི་ད། ཡ། ད་ཁྱེད་ཀྱིས་མི་འདུག་བ། བྱས་འོ་དེ་འདྲ་རེད་ཤག་བྱས་ནི་དོལ་རྒྱལ་སྐོར་དེ་སེ་འབྲས་པ་ལ་འགན་ཏོག་ཙམ་ཡོད་རེད། དང་པོ་དོལ་རྒྱལ་བདག་པོ་རྒྱག་མཁན་དེ་སེ་འབྲས་པ་རེད་འདུག་བ། ད་ག་ནང་བཞིན་ས་སྐྱ་ནས་མགོན་པོ་ཞལ་ལས་འབྲེལ་བ་ཅིག་ཡོད་པའི་བཟོ་ཞིག་འདུག་ད་ངས་འདི་ཆོས་སུ་ཁྱེར་མི་འདུག་ལོ་གཅིག་ལོ་གཅིག་ང་གཉིད་ལམ་ལ་ཡ་མགོན་པོ་ཞལ་བཞི་སྐུ་བརྙན་ཆེན་པོ་ཞིག་འདུག་ཨ་ནི་མགོན་པོ་ཞལ་བཞི་དེ་གིས་གཞུག་གུ་བཀའ་མོལ་གནང་གི་བྱས། ཨ་ནི་དོལ་རྒྱལ་སྐོར་གསུངས་སོང་། བྱས་ནས་ཨ་ནི་ངས་ད་ང་དཔལ་ལྡན་ལྷ་མོ་གཙོ་བོ་ཞིག་གི་ད། བྱས་ནས་ཞུས་བྱས། ཨ་ནི་ཞལ་གྱི་སྐུ་བརྙན་མི་ཚད་ཆེ་ཚད་ཞིག་འདུག་ཨ་ནི་ཨབ་ཐང་ཚད་རེད། ཨབ་ཐང་ཚད་བྱས་ང་ཐོས་སོ་བྱས་སོ། ཞལ་ག་ད་སྐུ་ཆེན་པོ་ཞིག་ཡོད་དེ་བ་དེ་ངས་ཨབ་ཐང་ཚད་བྱས་ཞལ་གྱི་ཕྱག་གཅིག་གཉིས་ཅིག་ཆག་སོང་ནི། འདིར་ང་ཐོས་པར་ད། ས་དེ་ཚོ་དེ་འདྲ་རེད་ཤག་གོ་དེ་འདྲ་གི་ད་ག་ད་འབྲེལ་བ་ཅིག་ཡོད་དེ་ཕྱིར་ཤ་ད་བ་ག་ད་འགལ་དེ་འདི་འཕྲོས་བཤད་རེད་ཡང་། འོ་ད་དེ་གཉིས་འདི། སྔས་མ་རྡ་རམ་ས་ལ་བ་ཡང་དགེ་ལུགས་པ་ཚོགས་འདུ་ཚོགས་པའི་སྐབས་ཅིག་གསུངས་རེད་འདུག་བ། ད་དེ་གསུངས་དེ་ལ་འགྲེལ་བཤད་ཞུ་མི་དགོས་པ་བྱེད། ཡིན་ན་ཡང་དེ་གསུངས་གནང་གི་འདུག་བ། སྲིད་གྲྭ་པ་གིས་ཨ་ནི་གཞུང་དེ་བདག་པོ་བརྒྱབ་པ་རེད། ཞབས་འདྲེན་ཞུ་རེད་གསུངས་པ་གཅིག་བྱས། མགོན་པོ་ཞལ་14་ནི་འདུག་འདུག་བྱས་ཨ་དམ་བསད་པ་ཡིན་ལག་པ་བཅག་པ་ཡིན་ཟེར་ཡ་དེ་དེ་གཉིས་ལ་ཡང་ང་ཚོ། ག་རེ་ཡིན་ན་ཅི། གོ་རྒྱུ་ཅིག་འདུག་བ། གོ་རྒྱུ་ཆེན་པོ་ཅིག་འདུག་བ། གང་ཡིན་ཟེར་ན་སྲིད་གྲྭ་པ་ནི་ཨ་ནི་ངོ་བོ་སོར་རྟོག་ཡེ་ཤེས་ཡིན་པ་ལ་རྣམ་པ་ཨ་ནི་ད་དྲེགས་པའི་རྣམ་པ་སྟོན་པ་གང་ལྟར་རྩོད་མེད་ཡོངས་གྲགས་ཀྱི་སྲུང་མ་སྡེ་པ་གཞུང་ལ་བརྟེན་བསྡད་ཡ། སྔས་མ་ནས་ནི་བོད་གཞུང་གི་ཚངས་པ་དང་ཨ་ནི་ཚངས་པ་ཟེར་ན་ཚངས་པ་ཞི་བ་དེ་ཚངས་པ་དྲག་པོ་དེ་སྲིད་གྲྭ་པ་རེད་བ། བརྟེན་བསྡད་ཡ་བོད་ཀྱི་དགོན་པ་རིས་མེད་ཀྱི་དགོན་པ་མང་པོ་ཞིག་གི་དུས་ད་ལྟ་བར་དུ་བའི་སྲིད་གྲྭ་པ་ཟེར་དོན་དཔེ་ཡོངས་གྲགས་ཀྱི་ཁས་ལེན་དགོས་ཡ་སྲུང་མ་ཅིག་རེད་བ། སྲུང་མ་ཁོང་གིས་འདི་བདག་པོ་རྒྱག་ཡ་ཅིག་ཡིན་ན། ཨ་ནི། ག་རེ་ཟེར་བ་རེད། སྟེང་དུ་འགྲོ་བ་ཀུན་ལ་གནོད་བྱེད་པ་ཟེར་ཡ་ཅིག་ཅིག་གསུང་གི་ཡོད་བ། རྒྱལ་བ་ལྔ་པའི་གསུང་རེད་ཟེར་ནས། དེ་སྲུང་མ་ཁོང་གིས་བདག་པོ་རྒྱག་ཡིན་ན་བསྟན་པ་དང་འགྲོ་བ་ལ་གནོད་བྱེད་མཁན་ཅིག་བདག་པོ་རྒྱག་མདོག་ཁ་པོ་མ་རེད་བ། ལྷག་པར་དུ་ད་ལྟ་མགོན་པོ་ཞལ་14་དེ་ཨ་ནི་མགོན་ཆེན། ས་སྐྱའི་གི་ཆོས་བརྒྱུད་ནས་ཨ་ནི་ད་མགོན་པོ་གུར་དང་མགོན་པོ་ཞལ་དང་ཟེར་ད་མགོན་པོ་པའི་དངོས་གནས་གཙོ་ཆེ་ཞིག་མགོན་པོ་ད་མགོན་ཆེན་བཞི་ལ་སོགས་པ་ཡོད་རེད། དེའི་ནང་ལོགས་ལ་མགོན་པོ་གལ་ཆེ་ཞིག་རེད་བ། ལྷག་པར་དུ་མགོན་པོ་ཞལ་ནི་འཇིག་རྟེན་ལས་འདས་པའི་སྲུང་མ་རེད་བ། ད་ག་ན་མདོར་ན་སངས་རྒྱས་ཀྱི་སྤྲུལ་པ་རེད་བ། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་དབུ་མའི་ལྟ་བའི་གི་སྲུང་མ། ལྷག་པར་དུ་རི་བོ་དགེ་ལྡན་པའི་ནང་མཁས་གྲུབ་ཐམས་ཅད་མཁྱེན་པའི་གི་ཐུན་མོང་མ་ཡིན་པའི་སྲུང་མ་མགོན་པོ་ཞལ་ད་དེ་ཡོངས་གྲགས་ཀྱི་འཇིག་རྟེན་ལས་འདས་པའི་སྲུང་མ་རེད། མགོན་པོ་ཞལ་གྱི་ལ་གང་ལྟར་རྒྱལ་བ་རིན་པོ་ཆེ་འདུལ་བྱེད་སྲུང་བལྟས་པ་ཡིན་ན། བདག་པོ་རྒྱག་ཡག་གི་སྲུང་མ་ཅིག་རེད་འདུག་བ་གཞུང་དེ། མགོན་པོ་ཞལ་ཨ་ནི་ལྷག་པར་དུ་སངས་རྒྱས་ཀྱི་སྤྲུལ་པ་ཅིག་རེད། སངས་རྒྱས་ཀྱི་སྤྲུལ་པ་གི་དཔེར་ན་རྒྱལ་བ་རིན་པོ་ཆེ་དེ་ན་གསུང་ན་ཆ་ཚང་གསུང་གི་མི་འདུག་མགོན་པོ་ཞལ་སྐུ་ཚོད་ཆེན་པོ་ཞེ་པོ་ཅིག་འདུག་མགོན་པོ་ཞལ་དེ་གི་ང་ལ་སྐད་ཆ་བཤད་ཀྱི་འདུག་ཡིན་ན་ཡང་ངས་ག་རེ་ལབ་སོང་། འོ་ད་དེ་ངས་དཔལ་ལྡན་ལྷ་མོ་གཙོ་བོ་བྱེད་ཀྱི་རེད་ད། གསུངས་པ་ཡིན་གསུང་གི་འདུག་གསུང་དེ་ལ་དཔོག་པ་ཡིན་ན། མགོན་པོ་ཞལ་གྱིས་བཀའ་མོལ་གནང་གི་འདུག་བཀའ་མོལ་འདི་འདི་འདི་གནང་གི་འདུག་མར་གནང་བ་དེ་གསུང་གི་མི་འདུག་བ་ཡར་ཞུ་བ་དེ། མར་གནང་བ་དེ་ཏན་ཏན་མགོན་པོ་ཞལ་གྱི་བཀའ་མོལ་ནང་ལོགས་ལ། ཁྱེད་རང་ཨ་ནི་གཞུང་དེ་དེ་འདྲས་ཅིག་བཀག་བྱས་གཞུང་དེ་དགག་བྱ་བྱེད་རྒྱུ་ཡོང་མ་རེད། བྱུང་ན་ཁྱེད་རང་མུ་མཐུད་ནས་གཞུང་དེ་བསྟེན་ན་ད་དུང་ཁྱེད་རང་གི་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ཅིག་གསུངས་ཡོད་ས་རེད། ག་རེ་ཟེར་རྒྱལ་བ་རིན་པོ་ཆེ་གིས་ངས་དཔལ་ལྡན་ལྷ་མོ་གཙོ་བོ་བསྟེན་གྱི་རེད་ད་ཟེར་ཡར་ཞུ་འདུག་བ། དེ་འདྲའི་གང་ལྟར་མགོན་པོ་ཞལ་གྱི་གཞུག་གུ་ད་མགོན་པོ་ཞལ་གྱི་ལ་ད་རྒྱལ་བ་རིན་པོ་ཆེ་གི་གཉིད་ལམ་ནང་ལ་མགོ་ལོག་རེ་སྐྱོན་ཡོད་ཀྱི་རེད་བ། ནི་ང་ཨ་དམ་ཟེར་འཛིན་པ་ཡིན། མགོན་པོ་ཞལ་གྱི་ལག་པ་ཅིག་བཅག་པ་ཡིན་གསུང་གི་འདུག་བ། དེ་ཡིན་ཆོག་གི་ཡོད་ཀྱི་རེད། དེ་ཡིན་ན་གང་ལྟར་མགོན་པོ་ཞལ་གྱི་རྒྱབ་སྐྱོར་བྱེད་དགོས་ས་གི་གཞུང་དེ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་མདོར་ན་ཨ་ནི། ད་བསྟན་པ་འགྲོ་བ་ལ་གནོད་ཚབས་བྱེད་མཁན་ད་ལྟ་ང་ཚོ་ལོག་བཤད་སྤེལ་མཁན་རྣམ་རྟོག་བྱས་ནས་འདྲ་མི་འདྲ་བཤད་ཡོད་རེད་བ། དེ་རྩ་ནས་མེད་པ་ཐག་ཆོད་འདུག་བ། དེ་མགོན་པོ་ཞལ་གྱི་བདག་པོ་རྒྱག་ཡ་ཞིག་རེད་འདུག་ཡག་པོ་བསམ་གཏོང་ད། ངས་དོལ་རྒྱལ་མཚམས་འཇོག་མ་བྱེད་བར་དུ་ང་ཆོས་དད་རང་མོས་ཡོང་མ་རེད། ངས་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ངས་སྤྱོད་འཇུག་བཤད་ལུང་ཞུས་བྱས། ཐོག་མར་བྱང་ཆུབ་སེམས་འགྲེལ་དེ་ཞུས་པ་རེད། དེ་ནས་སྤྱོད་འཇུག་ཞུས་པ་རེད། དེ་འདྲའི་ཅིག་གི་ད་མཚམས་ཅིག་ལ་ཡང་ངས་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་རྒྱུད་གསང་བ་སྙིང་པོའི་བཤད་ལུང་ཅིག་ཞུ་ཐུབ་ན་བསམ་ནས། ངས་གླིང་རིན་པོ་ཆེ་ལ་དགོངས་སྐོར་ཞུས། ད་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་ད་རྒྱུད་གསང་བ་སྙིང་པོ་ཅིག་ཞུ་དགོས་མེད་འགྲོ་བསམ་དྲན་གྱི་འདུག་ཞུས། ཨ་ནི་ཡིན་ཟིན་བྱས་ཨའོ་ད་མ་བྱེད་གསུངས་རེད། དེ་དོལ་རྒྱལ་གྱི་གནོད་ཞིང་ཡག་པོ་ཡོང་བར་གསུངས་རེད། བྱས་ཙང་ང་ཆོས་དད་རང་མོས་བྱུང་མི་འདུག་བ། ཨ་ནི་དོལ་རྒྱལ་བསྟེན་ཡག་མཚམས་འཇོག་བྱས་ཚར་རེད་རྗེས་ལ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེའི་སྐུ་མདུན་ནས་གང་ལྟར་དབང་ག་ལ་ད་ཁྲིད་དེ་འདྲ་མང་པོ་ཞིག་ཞུས་ཡོད་རེད་ལ། ཨ་ནི་དེའི་གཟེངས་རྟགས་དེ་ཐག་བཅད་པ་ཡིན། དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་ངས་ཕུར་པའི་དབང་གིས་མཚོན་པའི་ད་གང་ལྟར་ཅིག་གི་རྫོགས་ཆེན་གྱི་གཞུང་མང་པོ་ཞུས་པ་རེད། དེའི་དེ་ངས་གཟེངས་རྟགས་དེ་ཐག་བཅད་པ་ཡིན། ད་འདུག་བྱས་ནས་ཨ་ནི་གང་ལྟར། ད་ཡི་གེ་གོང་གི་གསུང་། གླིང་རིན་པོ་ཆེ་གིས་ཆོས་ལུགས་དད་པ་རང་མོས་སྤྲད་མ་སོང་ཟེར་ཡ་དེ་ནིའུ་ཡོག་དེ་བ་ཞིག་གསུངས་པ་རེད། ཨ་ནི། ཕྱོགས་གཅིག་ནས་མི་ཞི་བདེ་འདོད་པའི་གནང་དགོས་རེད། ཚང་མ་ལོ་ལ་དབྱེ་བ་མེད་པ་ཕྱོགས་གཅིག་ནས་ཨ་ནི་ད་ཕ་གི་ངོ་རྒོལ་སྐད་ལོག་འདྲ་རྒྱག་ཚུར་ཕྱོགས་བོད་པ་ཚོ་སྐད་ལོག་རྒྱག་ཡོང་དུས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་གསུང་གི་འདུག་བ། ཞི་བདེ་དེད་དཔོན་གྱི་མཚན་གནས་ཕོག་མཁན་ཅིག་གིས་ཡང་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་དུས་དེ་ང་ཚོ་གང་ཟག་ཕལ་པ་འདྲ་བྱས་ནས་ལན་པོ་འདྲ་བྱས་མི་འདུག་བ། ད་དེ་བྱས་ཡིན་ནའང་ད་དེ་གསུང་སྟངས། འོ་དེ་ནང་ལ་གླིང་རིན་པོ་ཆེ་འོ་ཟེར་ད་དུས་དུས་མ་བྱེད། གཞུང་དེ་གི་གནོད་ཀྱི་རེད་གསུང་གི་འདུག་དོལ་རྒྱལ་གྱི་གནོད་ཀྱི་རེད་ཡིན་ན་ཞིག་གསུང་གི་འདུག་ཟེར་གྱི་འདུག་ད་སྔས་མ་ཤར་རྩེ་འདུ་ཁང་ནང་གསུངས་བཞག་པ་དང་རྡོ་རྗེ་གདན་ཡིན་ན་གི་དུ་བ་གསུངས་བཞག་པ་དེ་ཚོ་ལ་ལབ་ཀྱི་གླིང་གི་ཟེར་གསུང་དུ་ཚོ་དེ་ཏེ་ཟེར་ཟེར་དེ་འདྲས་མ་ཐུབ་མ་མང་པོ་འདུག་བ། དེ་ཐུག་ག་ཡོད་མ་རེད། དེ་དེ་སྐབས་ལ་དེ་དང་དེ་གི་སྐབས་ལ་དགོས་མཁོ་ཞིག་ཡོད་རེད་བ། མི་མང་ཕར་འགྱུར་བ་བཏང་ཡ་ལ་དགོས་མཁོ་ཡོད་དེ། དེ་ཕྱོགས་གཅིག་ནས་མི་ཆོས་གནང་དགོས་རེད། སྲིད་ཀྱི་གནང་དགོས་རེད། ལྷག་པར་དུ་ཆོས་པ་ཞིག་གིས་སྲིད་གནང་དགོས་དུས་ད་ལྟོ་ཚེ་སྲིད་ཟེར་མཁན་དེ་ནི་དཀར་པོ་ནག་པོ་འདྲེས་མ་རེད་བ། ཨ་ནི་ནག་པོ་ཕྱོགས་མང་པོ་གནང་དགོས་ཐུག་གི་ཡོད་རེད་དེ། དེ་སྲིད་ལག་པ་འཆང་ཚར་དུས་ནི་དེ་མ་གནང་རང་གནང་རེད། དེ་རྒྱལ་བ་རིན་པོ་ཆེའི་སྐྱོན་གཅིག་པོ་མ་རེད། དེ་ཡིན་ད་སྟོན་པ་བཅོམ་ལྡན་འདས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། རྒྱལ་སྲིད་སྤངས་ནས་ཨ་ནི་པའི་ཆོས་རྣམ་པར་དག་པ་ཅིག་གནང་དགོས་པ་དང་། གཞུག་གུ་ཡབ་རྒྱལ་པོ་ཚུར་མཇལ་ཁ་ཕེབས་ནས་ཨ་ནི་ག་རེ་ཟ་ཕོ་བྲང་ནང་ལ་ཞག་པོ་གཅིག་བཞུགས་མི་འདུག་བ། ཉི་མའི་གུང་ལ་ཡབ་ལ་ཆོས་གསུངས། དགོང་དག་ཕར་ཕེབས་བྱས་ཤིང་ནགས་ཅིག་ལ་གཟིམ་གྱི་ཡོད་རེད། ག་ཚོད་ཕོ་བྲང་ནང་དེ་ཆབ་སྲིད་ཀྱི་འཇིག་རྟེན་གྱི་ལས་ཀ་སྒྲུབ་ས་གཙོ་བོ་ཡིན་ཙང་དེ་བཅོམ་ལྡན་འདས་ཀྱི་ཐུགས་ནང་བཞིན་དོ་དགོས་རེད། དེ་མ་གཏོགས་རང་ཐོག་རེད། དེ་ལ་ལག་པ་འཆང་བ་ཡིན་ན་དཀར་ནག་འདྲེས་མ་ཞིག་ཆགས་འགྲོ་གི་རེད་བ། དེ་ཡིན་ཙང་དེ་རྒྱལ་བ་རིན་པོ་ཆེ་ལ་ཕྱོགས་གཅིག་ནས་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་ཙང་ད་ཅིག་དཀར་པོ་ཡིན་པའི་བཟོ་འདྲ་ནག་པོ་ཡིན་པའི་བཟོ་འདྲ་ཅིག་མ་གནང་རང་གནང་རེད། ད་དེ་མ་བྱས་རང་བྱས་རེད། དེ་ལ་ཞིབ་ཞིབ་ཅིག་སྡུག་ག་རེ་ཞུ་ཡ་མི་འདུག་འཇམ་མགོན་རྒྱལ་བའི་བསྟན་སྲུང་རྡོ་རྗེ་ཤུགས་ལྡན་ཟེར་ནས་ད་ཞེ་པོ་ཅིག་ཡང་མ་བརྟགས་མ་དཔྱད་པའི་ཐོག་ནས་ཅིག་འུད་སྒྲོག་བྱས་ནས་འདུག་སེ་འགྲོ་བསྡད་ཡ་ཅིག་འདུག་བ། འདི་གོང་ས་ལྔ་པ་ཆེན་པོས་ཨ་ནི་དམ་མིན་དམ་རྩུབ་གྲགས་པ་རྒྱལ་མཚན་ཞེས་ཟེར་ནས། ཨ་ནི་སྨོན་ལམ་ལོག་པའི་ཨ་ནི་དམ་སྲི་འབྱུང་པོ་འདིས་བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཞེས་ནས་གསུངས་ཤག་དེ་འདྲ་རེད་འདུག་བ། བྱས་ཙང་ད་མི་སོ་སོ་སྐྱེས་ལ་ཡོད་ལ་བྱས་ནས་བསྟན་པ་ཡིན་ཁྱད་ཀྱི་ཡོད་མ་རེད། གཞན་གཅིག་ཞེ་པོ་གཅིག་གིས་ད་བླ་མ་འགའ་ཞིག་གསུང་ལ་ཡ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་ཞེ་པོ་གསུངས་བསྡད་དེ་ཡང་ཕལ་ཆེར་གཞུང་གོང་འོག་ཚང་མ་བསྒྲིགས་ནས་བལྟས་པ་ཡིན། དངོས་གནས་བྱས་ན། ད་དེང་སང་འཛམ་བུ་གླིང་ལ་གསར་འགྱུར་ག་རེ་འདུག་གནས་ཚུལ་གསར་པ་ག་རེ་འདུག་ཟེར་མི་ཚང་མ་གསར་པ་ལྟ་ཡག་དང་གསར་པ་ཉན་ཡག་དགའ་པོ་ཞེ་པོ་ཅིག་རེད་བ། ད་ལྟ་གོང་གི་ཡི་གེ་སྐུ་མདུན་གྱི་གསུང་དེ། དངོས་གནས་བྱས་ན་གསར་འགྱུར་ཞེ་པོ་ཅིག་རེད་བ། ད་ང་ཚོ་བོད་པའི་ནང་ལོགས་ལ་ཟེར་གི་ད་ལྷག་པར་དུ་དགེ་ལུགས་པ་ཚོ་གི་ཁྲོད་ན་འདི་གསར་འགྱུར་ཞེ་པོ་ཅིག་རེད། དེ་ཡིན་ན་ཡང་སྐུ་པའི་ལྷག་མཐོང་བཟོ་རེ་བྱས། ཨ་ནི་ཕྱོགས་གཅིག་ནས་སྐུ་པའི་བུ་རམ་ཟེར་ཡ་ཞིག་དཔེ་ཞིག་འདུག་བ། མི་སྐུ་པ་ཟེར་མཁན་དེ་ལ་བུ་རམ་སྤྲད་བཞག་ནས་ཞེ་དྲག་མངར་སྐྱུར་དབྱེ་བ་ཕྱེ་གི་མེད་པའི་སྐད་ཆ་མེད་འགྲོ། དེ་འདྲའི་འདྲ་བྱས་སྤྱིར་ན་བོད་མི་ཚོ་དང་ཡང་སྒོས་དགེ་ལུགས་པ་ཁྲོད་ནས་དེ་འདྲ་ཞིག་བསྡད་པ་རེད་བ། འདི་ཡང་གནས་ཚུལ་གསར་པ་ཞིག་རེད། སྐུ་མདུན་གྱི་གསུང་། ད་ཡི་གེ་གོང་དེ་གས་དེ་ད་ཚང་མས་ཀླད་པ་ཐང་ཐང་ཡོད་ངེས་ཡིན་ན། ད་དེ་ངས་མང་པོ་གོ་ཚར་རེད། ད་ད་ལྟ་དེ་ལ་བརྟེན་ནས་དྲན་གསོ་ཞིག་ཐེབས་ཡོད་རེད། སོ་སོའི་ངོས་ནས་འགྲེལ་བཤད་རྒྱབ་སྟངས་ཀྱི་འགྲིག་གི་ན་མེད་ན་བློ་གཟུ་བོའི་གནས་པའི་འགྲེལ་བཤད་རྒྱབ་པ་རེད། ཨ་ནི་འགྲིག་པ་ཡིན་ན་འགྲིག་པ་བྱས། མ་འགྲིག་པ་ཡིན་ན་སོ་སོ་ལ་ཕྱོགས་ལྷུང་མེད་པའི་ཐོག་ནས་ཞིབ་འཇུག་བྱས། ཨ་ནི་རྡོ་རྗེ་གདན་ལ་མི་ཁྲི་ཚོ་མི་མང་ཡོད་ས་དཀྱིལ་དེ་ལ། ས་ཆ་དེ་ལ་བཞུགས་ཁྲི་དེ་གི་སྒང་ལ་ལོ་ཁ་ཤས་སྔོན་ལ་རྒྱལ་བ་རིན་པོ་ཆེ་གིས་རྡོ་རྗེ་གདན་ངེད་ཚོ་དང་མི་ཚེ་དེ་ལ་འབྲེལ་བ་མེད། སྐྱེ་བ་རྗེས་མ་ལ་འབྲེལ་བ་བྱེད་ཀྱི་མེད། ཁྱོད་ཚོ་ང་སར་སླེབས་མ་ཡོང་གསུངས་ས་གི་ས་ཆ་ད་ག་རང་དེ་ལ་སྐྱེ་ལ་ཡུལ་ལ་ཚུལ་དུ་བསྟན་ན། ད་འགྲིག་གི་རེད་གསུངས་འདུག་ཨ། གསུང་སྟངས་མ་འདྲ་བ་ཅིག་རེད་མ་གཏོགས། ཨ་ནི་སྔས་མ་འབྱུང་པོ་དང་འདི་བསྟན་པ་ཡིན་ན། ནང་ཕན་ཚུན་ལ་འགལ་ཟླ་འགྲོ་ཡ་ཁོ་ན་གཟིགས་བསྡད་པ། ཕན་ཐོགས་ཁྱོན་ནས་མེད་པ་གཟིགས་བསྡད་པ་དེ་དང་ལེན་མི་མང་ཚོ་ལ་སྐྱེ་ལ་ཡུལ་ལ་ཚུལ་དུ་བསྟན་ན་འགྲིག་ཟེར་ཡ་དེ། མི་མང་ཁྲི་ཚོ་མང་པོ་ཡོད་ས་གི་དཀྱིལ་གསུངས་པ་རེད་ད། འགྱུར་བ་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་ཡིས་དེ་སྔའི་བཀག་བཀག་བཀག་མི་རྒྱུ་ཟོག་སུ་བཏང་ལོ་ངོ་30 40་རིང་ལ། ཐུགས་བརྩེ་བསྟན་རྒྱུ་ཡིན་ན་མ་གཏོགས་བསྟན་བྱས་ནས་ཧོབ་ག་ལ་སྐྱེ་ལ་ཡུལ་ལ་ཚུལ་དང་བསྟན་ན་འགྲིག་གི་རེད་ཟེར་ཡོང་དུས། ད་དེ་དངོས་གནས་དྲང་གནས་ལ་འགྱུར་བ་ཆེན་པོ། དོ་སྣང་བྱེད་མཁན་ཞིག་ན་བྱེད་དགོས་ཡ། འོ་ཅི་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུ་མཁན་ཞིག་ན་ད་དེ་སྔའི་སྐུ་མདུན་དེ་འདྲས་གསུངས་སོང་། ད་ལན་དེ་འདྲས་ཡིས་གསུངས་སོང་། ད་དེ་སྐྱེ་ལ་ཡུལ་ལ་ཚུལ་དུ་བསྟན་ན་འགྲིག་པའི་འགྲིག་སྟངས་ག་འདྲས་རེད་ཟེར་དེ་བཀའ་འདྲི་ཞུ་དགོས་རེད་བ། དེ་ཞུ་མཁན་ཡོད་མ་རེད་བ། ད་དུང་ཕྲུ་གུ་ཞིག་ཐེབས་ན་བསམ་བྱས་ནས་སྙིང་རྗེ། བོད་པ་ལ་དཔེ་སྨོན་ལམ་ལོག་པ་མང་པོ་འདུག་བ། བོད་པ་དེ་རྩ་གཏོར་འགྲོ་ཡག་གི་ཆེད་དུ་ཨེ་ཅི་མི་ཡིན་ཟེར་མཁན་ལྷ་ཡིན་ཟེར་མཁན་མང་པོ་ཞིག་གིས་དཀྲུག་བྱས་ནས་དེ་གས་ད་དུང་ཡིན་ན་དཀྲུག་ཐེབས་ཡག་ཅིག་དཀྲུག་ཐེབས་དགོས་རེད་བ། འོ་དེ་ཡིན་ཙང་འདི་རྣམ་པ་ཚོ་འདི་ཅིག་གཟིགས། སྔ་མའི་གནང་སྟངས་དང་བཀའ་མའི་གནང་སྟངས་དང་ཤུགས་ལྡན་བཀའ་སྟངས་དང་ཤུགས་ལྡན་པ་ལ་སྡང་ཟུག་གནང་སྟངས་དང་ད་ལན་སྐྱེ་ལ་ཡུལ་ལ་ཚུལ་དུ་བསྟན་ན་འགྲིག་ཟེར་ཡ་དེ་ག་འདྲ་འདྲ་ཅིག་འདུག་ཁྱད་པར་ཆེན་པོ་མི་འདུག་བས། ད་དེ་འདྲ་ཡིན་དུས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱས་ནས། ད་སེམས་བཟང་པོ་བསྐྱེད་ནས་དེ་ཡོང་དུས་པའི་སྣང་སྲིད་གཉེན་ལ་བཞག་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཨོ། བདག་གིས་དེ་རིང་སྐྱེ་བ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་དེ་འདྲ་གསུང་གི་འདུག་ག། ང་ཚོ་དེའི་གནོད་པ་བྱེད་མཁན་གྱི་ཅིག་རྒྱལ་པོ་ཟེར་རོ་བཙན་ཟེར་འདྲ་བསམ་ཁ་ག་གེ་མི་འདུག་ག། ཤེས་སོང་། ཤེས་སོང་། བར་གི་བ་ད་ངས་རྡོ་རྗེ་ཤུགས་ལྡན་ལ་གཏོར་དམ་དྲག་རུ་བྱས་པ་རེད། ད་དུ་བསམ་བཏང་ཡོང་དུས་དེ་སྙིང་རྗེ་བའི་ཡུལ་རེད་མ་གཏོགས་ག་གེ་མི་འདུག་ག། ཤེས་སོང་། ཤེས་སོང་། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་གསུངས་བཞག་པ་ད་དེ་རེད། ད་སྤྱོད་འཇུག་ཏུ་གསུངས་པ་ནང་བཞིན་རེད། དགྲ་དེ། ཨ་ནི་ང་རང་ཚོ་སྐབས་རེ་བོད་ནང་ལོགས་ལ་ཡ་ང་རང་ཚོ་ཅིག་ཆོས་པ་ནང་ཚ་ཡང་མཐུ་རྒྱབ་རིགས་བཟོ་འདྲ་དེ་འདྲས་ཁོ་རྡོག་རྡོག་སུ་ཡོང་བསྡད་ཀྱི་ཡོད་རེད། དེའི་དེ་ཆབ་སྲིད་ཀྱི་མི་འདུག་ག། དེའི་དེ་སྤྱོད་འཇུག་གི་དཔེ་ཆ་དེ་བསྟན་བྱས་དེའི་དེ་མདུན་ལ་ཡ་ཨ་ནི་ག་ས་ཨ་ནི་ག་ས་ཨ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འོ་ད་དེའི་ནང་ལ་ཅིག་གིས་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཁྱོན་ནས་མི་འདུག་ག། མཐའ་གཅིག་ཏུ་བརྩེ་བ་བྱེད་ཡ་ཞིག་དང་མཐའ་གཅིག་ཏུ་ཕན་བདེ་སྒྲུབ་ཡ་ཞིག་མ་གཏོགས་མི་འདུག་ག། བྱས་ཙང་ཀ། ཡང་སྐབས་རེ་ང་རས་དེ་འདྲ་དྲན་ཡོང་གི། དེ་ངས་ཤུགས་ལྡན་སྐོར་ལ་དམ་དྲག་ཏོག་བྱས་པ་རེད། ད་འདི་ཚིགས་བཅད་འདི་བསམ་བློ་བཏང་ཡོང་དུས་ད་དེ་བརྩེ་བ་བྱེད་ས་རེད་དང་ཅིག་མཐའ་གཅིག་ཏུ་བོད་ཀྱི་བྱམས་བརྩེ་སྒོམ་ས་ཞིག་རེད་མ་གཏོགས་དེ་ཅིག་གི་བསྟན་པ་ལ་གནོད་མཁན་ཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི། རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་བོད་ཀྱི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དངོས་གནས་དྲང་གནས་ད་སྤྱོད་འཇུག་གི་གཞུང་ནས་གསུངས་བཞག་པ་དེ་ཚོའི་གྲས་དུ་བསམ་བློ་བཏང་། ད་སེམས་ཅན་ཚང་མ་ལོག་ལ་ཡ་ད་བྱམས་བརྩེ་སྒོམ་ཡ་ཅིག། ད་དེའི་ཚེ་འདི་གཅིག་པོ་མ་ཡིན་པ་ཚེ་རབས་ནས་ཚེ་རབས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ད་བྱང་ཆུབ་ཀྱི་སེམས་སྒོམ་ཡ། ད་འདི་བརྙན་འཕྲིན་གོང་འོག་གཉིས་བྱས། 2021་གི་ས་ག་ཟླ་བའི་གི་ཚེས་15་ལ་གསུངས་པ་བྱས། སྐུ་ཡི་བླ་གཟའ་འཁེལ་བསྡད་ཡོད་རེད། གཟའ་ལྷག་པ་རེད། ཨ་ནི་ད་སེང་སྟག་རིན་པོ་ཆེ་ནས་ནོར་ཤར་སོང་བ་དེ་ཧ་ལམ་བདུན་ཕྲག་གཅིག་རྗེས་ལ་ཡིན་པ་ཡོད། འོ་ད་དེ་ད་སོ་སོ་སོ་གི་མགོ་མ་སྒུར། རྒྱལ་བ་རིན་པོ་ཆེ་གསུངས་ཡིན་ན་ཕན་ཐོགས་མ་ཐོགས་ཅིག་སོ་སོ་སོ་བལྟས་ནས་ཨ་ནི་འགྲེལ་བཤད་སྣ་ཚོགས་ཤིག་རྒྱག་གི་ཡོད་རེད་དེ། བློ་དྲང་པོའི་ཐོག་ནས་འདུག་བྱས་རྒྱལ་བ་རིན་པོ་ཆེ་གི་གསུང་གི་མདངས་དང་། ཨ་ནི་ཞལ་རས་ཀྱི་རྣམ་འགྱུར་སྟོན་སྟངས་གང་ག་ལ་འདུག་བྱས་མཇལ་བ་ཡིན་ན། ད་ལྟའི་རྒྱལ་བ་རིན་པོ་ཆེ་གི་ཐོབ་རྒྱ་གོ་རྒྱ་བྱང་ཆུབ་ཀྱི་སེམས་གསུངས་པའི་སྐབས་ལ་ཅིག་བསམ་བློ་གང་མེད་པ་བྱས་མ་ཞུ་མ་གཏོགས་པ། ད་ག་སེ་མ། ང་ཚོ་ནམ་རྒྱུན་བཤད་སྟངས་བྱས་པ། མ་ཡག་ན་ཡག་མདོག་བྱས་ནས་མར་ཐོན་ཟེར་ཡ་ཞིག། སེམས་པ་བཟང་པོ་མེད་ན་བ་བཟང་མདོག་བྱས་ནས་མར་ཐོན་ཟེར་ཡ་ཕལ་ཆེར་དེ་འདྲ་བོ་ཡོད་མ་རེད། དེ་བདུན་ཕྲག་གཅིག་སྔོན་དུ་བདུན་ཕྲག་གཅིག་གི་རྗེས་ལ་གསུངས་བཞག་པ་དེ་ཁྱད་པར་ཞེ་པོ་ཡོད་རེད། ཡི་གེ་ལ་རྡོ་རྗེ་ཤུགས་ལྡན། བདུན་ཕྲག་གཅིག་སྔོན་ལ་ཡིན་ན་སྙིང་རྗེ་གི་ཡུལ་རེད་ཟེར་དུས་རྩ་བའི་ཡག་པོ་རེད་མི། བྱང་ཆུབ་སེམས་དཔའ་ས་བཅུ་པ། བྱང་སེམས་རྒྱུན་མཐའ་བ་མན་ཆད་མ། དེ་གས་དེ། ཨ་ནི་སངས་རྒྱས་ཀྱི་སྙིང་རྗེ་གི་ཡུལ་རེད་བ། རྩ་བའི་ཆ་ནས་སངས་རྒྱས་ཀྱི། ཡིན་ན་ཡང་། ད་ག་ཟེར་བ་རེད། ཡིན་ནའང་སྙིང་རྗེ་གི་ཡུལ་ཟེར་དེ་ཅིག་ནམ་རྒྱུན་ཡང་ཁ་ཤས་ཀྱིས་དེ་མཐོང་ཆུང་ཁྱད་གསོད་འདྲ་ཅིག་ལ་མི་འགྲེལ་བ་རྒྱག་གི་རེད་པ། བདུན་ཕྲག་གཅིག་གི་རྗེས་ལ་གསུངས་པ་དེ་ལ་གསུང་སྟངས་ཀྱི། གསུང་སྟངས་དང་། ཚིག་བེད་སྤྱོད་བཏང་སྟངས་གང་གི་ཆ་ནས་གུས་ཞབས་ལྡན་པ། ཨ་ནི་མདོར་ན་ད་རྒྱུ་མཚན་ཆུང་ཆུང་ཞིག་ལ་བརྟེན་ནས་ད་ཡི་གེ་གོང་ལ་དེ་སྔོན་ལ་ད་སྔོན་མ་ང་སྔར་བྱས་གསུངས་བསྡད་པ་གང་ག་ལ་དཔེ་རྒྱུ་མཚན་གལ་ཆེན་པོ་བྱས་ཚིག་བཅད་ཞིག་གསུངས་འདུག་བ། ད་གང་ག་དཔེ་རྒྱུ་མཚན་ཆུང་ཆུང་ཞིག་ལ་ཕར་བཟོས་བྱས། ཨ་ནི་མདོར་ན་ནོར་ཤག་སེང་སྟག་རིན་པོ་ཆེ་བ་དེ་སེང་སྟག་རིན་པོ་ཆེ་བ་དེ་གསུང་བ་དེ་རེད། ད་དེ་འདྲས་ཀྱི་གསུངས་བྱས་ནས་ཨ་ནི་ད་ལ་དྭགས་ལ་ཁ་སང་མ་ཕེབས་གོང་ལ་ཅིག་ཉུང་ཉུང་ཞིག་ལ་ངས་ལྟ་ཡ་ཡོད་མ་རེད་ཟེར་ཡག་སོ་རེད། ད་མང་ཉུང་ཞིག་བཀའ་མོལ་གནང་སོང་བ། ད་དངོས་གནས་དྲང་གནས་ཀྱི་ལོ་ཁ་ཤས་སྔོན་ལ་གསུངས་སྟངས། དེའི་སྔོན་ལ་ཞེ་པོ་ཞིག་པའི་ད་པའི་བཀག་བྱས། དེའི་རྗེས་ལ་ད་བློ་འགྱོད་ཡོད་པའི་གི་རྣམ་པ་སྟོན། ཡང་ཅིག་དེ་མ་ཡིན་པའི་རྣམ་པ་རེ་ཅིག་སྟོན་ཡོང་དུས་ད། རྣམ་དཔྱོད་མི་ཞིག་ཡིན་ན་ད་ག་རེ་རེད། ཅིག་ཞེ་དྲག་ཞེ་དྲག་མཛུབ་གུ་བཙུགས་ས་མེད་དེ་ངེས་ར། ཞེ་དྲག་ཞེ་དྲག་ཆ་བཞག་ས་མེད་དེ་ངེས་ཟེར་ཡ་རེ་ཅིག་ད་ཡོང་གི་རེད་པ། དེ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཅིག་སྔ་ནས་ད་བར་མང་པོ་ཞིག་གནས་ཆུང་གི་ཨ་གསར་འཆམ་པོ་བསྟན་ནས་འགྲིག་གི་མི་འདུག་དཔལ་ལྡན་ལྷ་མོ་ཅིག་རླུང་ལངས་ཤག་ཟེར་ནས་ད། ད་ཁ་སང་ལ་དྭགས་ལ་མ་ཕེབས་བར་དུ་ཅིག་ཏོག་ཙམ་འགྲིག་མ་འགྲིག་གསུང་བ་དེ་ཚོ་ཚང་མ་གཞན་དང་གཞན་གྱིས་ཕར་བརྒྱུད་བསྐུར་ནས་གཞན་དང་གཞན་གྱིས་ཡར་འཐེན་མར་འཐེན་ཏོག་ཙམ་དངོས་གནས་དྲང་གནས་བེད་སྤྱོད་བཏང་བའི་བཟོ་འདྲ་ཞིག་དེ་འདྲའི་འདྲ་ཞིག་རེད་འདུག་བ་ད། དོལ་རྒྱལ་སྐོར་དེ་དོ་དོ་ཏན་ཏན་བྱས་ནས། ཨ་ནི་ཞིབ་འཇུག་མཐར་ཕྱིན་པ་བྱས་པའི་འབྲས་བུ་དེ་གང་ལྟར་རྒྱལ་དབང་རིམ་བྱོན་དང་ཏོག་ཙམ་མ་འགྲིག་པ་ཞིག་རེད་དེ་ཆགས། བྱས་ཙང་ད་ང་ཡང་རྒྱལ་དབང་གོང་མ་ཚོའི་ད་རྗེས་སུ་འབྲང་མཁན་ཞིག་རེད། ཨ་ནི་བོད་ཁྲི་སྐོར་13་ལྟ་མཁན་ཞིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཡང་དོལ་རྒྱལ་ཚོགས་པ་ཁོང་ཚོ་ཆུང་ཆུང་ཅིག་ངོར་བལྟས་ནས་བོད་རྒྱ་ཆེ་ཅིག་ཁྱོན་ཡོངས་ཀྱི་ལྟ་སྟངས་དེ་ལྷོད་ཡངས་བཏང་ན་ནོར་འཁྲུལ་རེད་པ། བྱས་ཙང་བློ་བདེ་པོ་བྱས་སྡོད། བརྙན་འདི་ད་ཚང་མ་ལོག་གིས་ཕལ་ཆེར་གཟིགས་ཡོད་རྒྱུ་རེད། ཁྱབ་བསྒྲགས་བྱེད་རྒྱུ་མེད་ན་མ་གཏོགས་བྱས་སོང་བ། སྤྱི་ཟླ་7་པའི་ཚེས་11་12་དུ་བ་ཞིག་ད་ལ་དྭགས་མ་ཕེབས་སྔོན་ད་དུ་ཞིག་ཁོ་རང་ཚོ་བཀྲམ་སོང་བ། ད་དེ་སྔོན་གྱི་2021་ནས་གསུངས་གནང་བཞག་པ་དེ་གའི་དེ་དང་། དེ་ལ་རྡོ་རྗེ་ཤུགས་ལྡན་མ་གཏོགས་རྡོ་རྗེ་གསུངས་གནང་གི་མི་འདུག་བ། དངོས་གནས་དྲང་གནས་ཀྱི་ཅིག་ཞི་བའི་ཐར་ལམ་ཟེར་ན་མི་འདུག་དགོངས་པ་བཞེས་པའི་བཀའ་མོལ་རེད། ད་ཁ་སང་ཧོབ་ཁ་ད་དགུང་ལོ་90་བྱས་འདུག་ཅེས་གསུངས་ཡོང་དུས། ད་སོ་སོ་སོ་ལ་མི་གོ་བ་རེ་དང་ཚོར་སྣང་རེ་ཡོང་གི་རེད་བ། རྒྱལ་བ་རིན་པོ་ཆེ་ག་རེ་བྱས་ནས་གསུངས་ཡིན་ན་བསམ་ས་ཞིག་ད་ག་འདྲ་ལྷག་བསམ་རྣམ་དག་གིས་ཅིག་བོད་མི་ཚང་མ་ཞི་བདེ་ལྷིང་འཇགས་ཅིག་བྱུང་རོགས་བྱས་ན་བསམ་བསྡད་མཁན་དེ་ཚོ་ལ་སེམས་ཚོར་འདྲ་མི་འདྲ་ཡོང་གི་རེད་བ། ཡིན་ན་ཡང་ད་དེ་གསུང་དགོས་ཡ་འདྲ་ཞིག་ག་འདྲ་ཅིག་ཆགས་གནང་ཡིན་ན། ཨ་ནི་དེ་གསུང་ས་དེ་ར་སྟོད་ཀྱི་མཁན་པོ་མཁན་ཟུར་གཉིས་ཡིན་ས་རེད། ཨ་ནི་མི་མང་པོ་ཞིག་གིས་མཁན་པོ་མཁན་ཟུར་དེ་གཉིས་ད་སོ་སོ་མཇལ་ཁ་བཅར་ཨ་ནི་མུ་ཤུ་དགུ་ཤུ་ཨ་ནི་ཅིག་ལྷ་འདྲེ་གི་གནོད་པའི་སྐོར་ནས་ཞུ་དེ་གང་ཡིན་ན་བསམ་མཁན་དེ་འདྲ་མང་པོ་བྱུང་འདུག་བ། ད་གཞུག་གུ་དེ་ཁོ་རང་ཚོ་དེ་འདྲའི་ཞུ་མེད་ཟེར་མིན་དེ་འདྲའི་གསལ་བཤད་དེ་འདྲའི་ཞག་ཏུ་ཞོར་དོན་འདོད་པ་དེ་འདྲ་འདུག་བ། ད་གང་ལྟར་མི་ཚང་ཞིག་ལ་ཡང་ཤུགས་ལྡན་གྱིས་གནོད་ཀྱི་འདུག་རྡོ་རྗེ་གིས་གནོད་ཀྱི་འདུག་ཟེར་ཡར་ཞུ་མ་གསུང་བཅུག་པ་ཞིག་རེད་འདུག་བ། ད་དེ་ཡར་ཞུ་མཁན་དེ་ཚོ་མི་གྲ་སྒྲིག་ཡོད་ཀྱི་རེད་བ། ད་གནོད་མཁན་ཞིག་ཡོད་ན་ད་ཨ་ནི་ཚང་མས་ཧ་རུ་བ་རུ་བྱས་ཁ་གཏད་བཅག་ཆོག་གི་རེད་བ། དུ་བ་གནོད་མཁན་ཞིག་ཡོད་ན་ད་པུ་ལི་སི་ལ་ལབ་ས་ཡོད་རྒྱུ་རེད། དུ་བ་དམག་མི་ཁྲིད་ཀྱི་ན་ཁ་གཏད་བཅག་ཆོག་གི་ཡོད་རྒྱུ་རེད། བླ་མ་ནི་རྒྱལ་བ་རིན་པོ་ཆེ་ལ་ཐོ་ཞིག་ཡོད་རྒྱུ་མ་རེད། ཨ་ནི་དེ་གི་མིན་བཏུལ་མ་ཐུབ་པ་ཞིག་ཡོད་མ་རེད་དེ། ད་དེ་ཚོ་ད་ཞུ་མཁན་གྱི་ཞུ་ཁག་བྱས་ཨ་ནི་གསུང་ཡ་དེ་ཚོ་ཡིན་ན་མ་གསུང་དགོས་ཡ་ཞིག་དེ་སྔོན་ནས་ད་མི་མང་པོ་ཞིག་ཞུས་ཡོད་རྒྱུ་རེད་བ། འོ་ད་དེ་ཡིན་ན་ཡང་དེ་འདྲས་བློ་གཟུ་བོར་གནས་པའི་རྟེན་ཡིན་དུས་ནི་གང་དྲག་བསམ་བསམ་འདྲ་ཞིག་ད་སྐུ་མདུན་ཅིག་ཞོགས་ཀས་ཞེ་ས་མ་ཞུ་ན་ཅིག་ཞལ་རས་བསྟན་ཡ་གཅིག་དང་དགོང་དག་ཞལ་རས་བསྟན་ཡ་གཉིས་བྱས། ཉིན་གུང་བསྟན་ཡ་གསུམ་བྱས་མ་འདྲ་བའི་བཟོ་འདྲ་ཞིག་བྱས་བསྡད་དུས་ད་མི་རྒྱལ་བ་རིན་པོ་ཆེ་ཁོང་དགུང་ལོ་90་ཙམ་བར་དུ་མཐར་ཕྱིན་པ་འདྲ་ཞིག་རེད་མ་གཏོགས་མི་སྤྱིར་བཏང་མི་ཞིག་ཡིན་ན་ནི་ཆ་བཞག་ཡ་མེད་ཡ་བཟོ་འདྲ་ཞིག་ད་དེ་ཆ་བཞག་ཟེར་ཡོད་མ་རེད་ད། ཞོགས་ཀས་དཀར་པོ་ཡིན་ཟེར་ན་དགོང་དག་ནག་པོ་ཡིན་ཟེར་ལབ་ཡོང་གི་རེད་ཟེར་ཡ་ནི་དེ་འདྲ་མི་སྤྱིར་བཏང་མི་ཞིག་ཡིན་ན་དེ་འདྲ་ཆགས་ཀྱི་རེད་པ། ཡིན་ན་ད་ལྟ་སོ་སོ་སོ་གོ་བ་ཞིག་ལེན། རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དེ་དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་ད་གཞུང་ཆེན་རེད་ད། ཨ་ནི་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་གྲངས་ཀ་མང་པོ་གང་ཡོད་མ་རེད། བུ་སྟོན་ཐམས་ཅད་མཁྱེན་པ་པོ་ཏི་25་ཙམ་ཞིག་འདུག་ངས་ཆ་ཚང་མཇལ་རེད། ཨ་ནི་ལྷག་པར་ད་དཀར་ཆག་ནང་ལ་ཡང་ཨ་ནི་མདོར་བྱས་ཀྱི་འགྲེལ་པ་ཞིག་འདུག་མདོར་བྱས་ཀྱི་འགྲེལ་པ་ཞིག་མཇལ་ཡོང་དུས་ཙང་ནས་ང་ཞིག་ཞེ་པོ་ཅིག་ཡོད་ཀྱི་བསམ་ཅིག་མཇལ་རེད་ནི་ད་ག་ཚིགས་བཅད་ཚིག་ལྷུག་བཏང་ཞིག་ཞིག་ད་ག་གེ་མི་འདུག་ཨ་ནི་ས་བཅད་གོང་མ་རྣམས་ངས་ཨ་ནི་པོད་ ཚེས་15་ཡིན་ན་ཆོག་རེད། ང་འདི་ཆ་ཚང་མཇལ་ཡིན། མི་ཡག་པོ་ཞེ་དྲག་རེད། ཨེ་འདི་འདྲ་འདི་འདྲ་ཅིག་རེད་ད། ད་དེ་འདྲ་མ་བྱས་ནས་འབྲུག་པད་མ་དཀར་པོ་པོ་ཏི་21་ཅིག་འདུག་པོ་ཏི་མང་པོ་ཞིག་ཡོད་རེད། འདུག་སོང་དཔེ་ཆ་བལྟས་ཡོང་དུས་ཙ་ནས་དེ་ཙམ་རང་ཅིག་ད་ངོ་མཚར་སྐྱེ་ཡ་དང་ལེགས་བཤད་ཞེ་དྲག་ཡང་མི་འདུག་ཟེར། ད་འདི་འདྲ་བསྡུར་ཡོང་དུས་ཙ་ནས་ཨེ་ནི། གཡུ་བསྡུར་རྟ་ལྕག་ཟེར་ང་ཚོ་ཕལ་སྐད་ལ་ཡོད་པ་ནང་བཞིན་འདུག་བསྡུར་ཡོང་དུས་ཙ་ནས་ཨོ་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ད་འདུག་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་བསྐྱེད་སྨོན་ལམ་གཞན་དང་འདྲ་གི་མ་རེད། བྱས་ནས་ཨེ་ནི་འཇམ་དབྱངས་ཆོས་རྗེ་འབྲས་སྤུངས་ཕྱག་བཏབ། དེ་ནས་ཨེ་ནི་བྱམས་ཆེན་ཆོས་རྗེ་ཨེ་ནི་སེ་ར་ཕྱག་བཏབ། རྗེ་རིན་པོ་ཆེ་ཁོ་རང་གི་དགའ་ལྡན་བྱས། རྗེ་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་བའི་དུས་ཆེན་སྲུང་བརྩི་སྐབས་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་རྡོ་རྗེ་བཀའ་གནང་བྱ་བ་དེ་རེད་བ། གང་ལྟར་རིས་མེད་ཀྱི་དཔེ་ཆ་མང་པོ་གཟིགས་པ་ཡིན་གསུང་གི་འདུག་བ། གང་ག་ཡག་པོ་རེད། ཡིན་ནའང་དེ་འདྲའི་དེ་འདྲའི་རེད། གཡུ་རྡོར་རྟ་ལྕག་ཟེར་ཏེ་ད་གང་ལྟར་འགྲན་བསྡུར་བྱས་ཡོང་དུས། གཅིག་གཅིག་ལ་ཕར་འགྲན་ཡོང་དུས་ཨ་ནི། ད་རྗེ་རིན་པོ་ཆེའི་གསུང་ལས་ལྷག་ཞིག་ཁྱོན་ནས་མི་འདུག་ཟེར། ད་དེ་གསལ་པོ་འདུག་བ། ད་དེ་འདི་དང་བཏང་དགོས་གང་ཡིན་ཟེར་ན། ད་སྔས་མ་ནས་དུས་རིང་པོ་ཅིག་ལ། སྐྱབས་རྗེ་རྣམ་པ་སྐྱབས་རྗེ་ཕ་བོང་ཁ་ཡིས་གཙོས་པའི་གང་ག་པའི་ཅིག་ག་རེ་ཟེར་བ་རེད། ཞེན་ཁོག་ཆེན་པོ་འདྲ་ཞིག་རི་བོ་དགེ་ལྡན་པའི་བསྟན་པ་དེ་མ་གཏོགས་གཞན་ཁས་ལེན་གྱི་མ་རེད་ཟེར་ཡག་བཟོ་འདྲ་ཞིག་ཨ་ནི་ང་ཚོ་རིས་མེད་ཡིན་གཅིག་པ་ཡིན་ཟེར་ཡག་བཟོ་འདྲ་ཞིག་ད་དྲག་ཞན་མང་པོ་ཞིག་གིས་དེ་ག་རང་ཚིག་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་གཞུང་སྡེ་པ་དང་གཞུང་སྡེ་བསྟེན་མཁན་ཚོ་དེ་ཅིག་ཡང་འདུལ་བ་བརྩི་ཡག་འདྲ་གི་ཅིག་མགོ་མཁྲེགས་པོ་བརྩི་ཡག་འདྲ་ཅིག་གི་ལག་ཆ་རེ་ཅིག་དེ་ཅིག་དུ་ཅིག་བེད་སྤྱོད་བཏང་བྱས་མི་མང་ནང་ལ་ཡང་བརྡབ་གསིག་ཆེན་པོ་ཅིག་བཏང་ཡོད་རེད་བ། ད་མཐར་ཐུག་ནས་ཨ་ནི། རྒྱལ་བ་རིན་པོ་ཆེ་གསུངས་དེ་ལྟར་ན་ཀྱང་རྒྱལ་བ་རིན་པོ་ཆེ་ཡང་ཨ་ནི་ག་རེ་ཟེར་བ་རེད། ད་སྐྱབས་རྗེ་རྣམ་པའི་གི་ལམ་ཁ་ཚུར་ཕེབས་པ་རེད་ཟེར་དགོས་རེད། ད་ག་རང་རེད་འདུག་ག་ད་ག་རང་གནས་བསྡད་འདུག་ག་སྐྱབས་རྗེ་རྣམ་པ་གཉིས་རྩ་བའི་མི། བསྟན་པ་ཐམས་ཅད་གྲུ་བཞི་ལམ་དུ་ཁྱེར་ཞིང་ངེ། བསྟན་པ་ཡང་དག་པའི་གསུང་དྲི་མ་མེད་པ་ཞིག་ན་ཚང་མ་མི། དད་པ་དག་སྣང་བྱས་བྱུང་ན་ཨ་ནི་ཐོས་བསམ་སྒོམ་གསུམ་གནང་གི་ཡོད་རེད་བ། མ་གཏོགས་གཞན་ཡང་དེ་འདྲའི་གི་མི་དགེ་ལྡན་སྤངས་པ་དང་གཞན་པ་རྩ་ནས་ཁས་མ་ལེན་པ་ཞིག་མ་རེད་བ། ད་མི་སྐྱབས་རྗེ་རྣམ་པའི་མཛད་རྣམ་ལ་གཟིགས་ན་མཁྱེན་གྱི་རེད་བ། འོ་དེ་ཡིན་ཙང་དེ་གང་ལྟར། སྔོན་མ་སྐྱབས་རྗེ་རྣམ་པ་ཅིག་མགོ་མཁྲེགས་པོ་རེད་ཟེར་ཡ་བཟོ་འདྲ་དེ་ལ། ཨ་ནི་མགོ་མཁྲེགས་པོ་དེ་ད་ག་སེ་ཁས་མ་ཤེས་པའི་གི་མགོ་མཁྲེགས་པོ་རེད་འདུག་དང་ད་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོང་དུས་གང་ལྟར། བསྟན་པར་ཡང་དག་པའི་རྫོགས་པའི་སངས་རྒྱས་ཀྱི་གསུང་དྲི་མ་མེད་པར། སྤྱོད་པའི་ཆ་ནས་ལྟ་བའི་ཆ་ནས་འགྲན་ཟླ་དང་བྲལ་བ་ཞིག་འདུག་ཅེས་ཨ་ནི་བདག་པོ་རྒྱག་བསྡད་པ་དེ། གནད་འགག་ཆེན་པོ་ཞིག་ཡོད་པ་རྟོགས་ཐུབ་ཀྱི་འདུག་བ། ཨ་ནི་ད། རྡོ་རྗེའམ་གཞུང་སྡེ་ལ་དད་པ་ཡོད་ན་མེད་ན་སོ་སོ་སོ་རེད། ཡིན་ནའི་གཞུང་སྡེ་ལ་མཆོད་པ་ཕུལ་མཁན་ཚོ་ཡིན་ན་ཡང་ཅིག་གཏོར་མ་ཕུལ་ཡ་དང་ཆང་དང་ཇ་ཁུ་ཕུལ་ཡ་དེ་གཙོ་བོ་རེད་མི་འདུག་བ། དེ་ཁོ་རང་གི་འདོན་པ་གི་བསྐང་གསོ་ནང་ལོགས་འདུག་བ། འདོད་ཆུང་ཕྱོགས་ཞེན་སྦྱང་བའི་ཡོན་ཏན་ལ། གནས་ནས་ཕྱི་མཐར་ཕྱིན་པའི་གཞུང་ལུགས་ཆེ། མང་ཐོས་དཔྱད་པ་ཕྲ་མོའི་བརྒལ་བརྟག་གིས། ལུང་རིགས་རྣམ་དཔྱོད་འབུམ་དུ་སྤྲོ་བ་ཡིན་ཟེར་ཡ་འདྲ་དང་། རྡོ་རྗེ་གཞུང་སྡེ་མཆོད་པ་ཕུལ་ཡ་འདྲ་དང་། བསྟན་པའི་སྙིང་པོ་བྱང་ཆུབ་ལམ་རིམ་ལ། ཐོས་བསམ་བཤད་སྒྲུབ་གཅིག་ཏུ་བརྩོན་པ་དང་། དགེ་ལྡན་ལྟ་གྲུབ་གཙང་མ་བསྐྱང་བ་ཡིན། ལྷ་ཆོས་ལྷག་པ་རྒྱས་པའི་མཆོད་སྤྲིན་ཟེར་ཡ་དེ། ད་རྗེ་རིན་པོ་ཆེ་བསྟན་པའི་སྙིང་པོ་ལ་བྱང་ཆུབ་ལམ་རིམ་ཆེན་མོ་རེད་བ། དགེ་ལྡན་ལྟ་གྲུབ་གཙང་མ་ཅིག་འཛིན་སྐྱོང་སྤེལ་བྱེད་དགོས་ཟེར་དུས། ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུང་གི་འདུག་གོ་མ་ཤེས་མཁན་ཚོ་གིས་ཅིག་བཛྲ་གུ་རུ་འདོན་ཡོང་ཡ་ཡོང་མ་རེད་ཟེར་ཡ་བཟོ་འདྲ་ཅིག་གོ་བསྡད་ཀྱི་ཡོད་ཟེར། དེ་མ་རེད་ཟེར། བཛྲ་གུ་རུ་འདོན་དགོས་རེད་ཟེར། ང་ཚང་མས་འདོན་དགོས་ཡོད་ཟེར། གུ་རུ་ཞི་དྲག་གི་རྗེས་གནང་དང་དབང་བསྐུར་ཡ་ཡོད་རེད། ཚང་མས་བསྐུར་དགོས་རེད་ཟེར། དེ་མི་གནང་གི་འདུག་བ། གསུམ་པ་གཞུང་འདི་བསྟན་གྱི་བླ་མ་ད་སྐྱབས་རྗེ་རྣམ་པ་གཙོ་བོ་རེད་དེ། དེ་ཚོ་ཉམས་ལེན་གནང་བ་གཞན་ལ་དབང་བསྐུར་བྱེད་ཀྱི་འདུག་བ། ཡིན་ན་ཡང་། ལྟ་གྲུབ་གཙང་མ་ཟེར་དུས་སྤྱོད་པ་རྣམ་པར་དག་པ་འདུལ་བའི་སྤྱོད་པ། ལྟ་བ་རྣམ་པར་དག་པ་ཀླུ་སྒྲུབ་ཡབ་སྲས་ཀྱི་ལྟ་བ། དེ་ན་ལྟ་བ་ཐལ་འགྱུར་བའི་ལྟ་བ་དེ་འོ་བདག་པོ་རྒྱག་དགོས་རེད་ཟེར། དེ་ཡག་པོ་ཞིག་བྱས་ན་རྡོ་རྗེ་གཞུང་དེ་ཐུགས་མཉེས་ཀྱི་རེད་ཟེར། འོ་དེ་རེད་ཟེར་འགྲེལ་བཤད་དེ་རྒྱག་གི་འདུག་བ། གང་ལྟར་བས་གཉེན་དུ་མ་གྱུར་པ་ཅི་ཡང་མེད། དེ་ཐམས་ཅད་ལོག་ལ་ཕན་བདེ་ཡག་པོ་ཅིག་སྒྲུབ་བསམ་པའི་བློ་ཡག་པོ་ཞིག་སྐྱེ་ཤོག་ཨ། བྱས་ཙང་ཀ་འོ་ད་དེ་དོན་དུ་ཨེ་ནི་རྒྱལ་པོ་དང་དེ་ཚོའི་གྲས་ཀྱིས་ང་ལ་གནོད་ཀྱི་འདུག་བསམ་ནས་ཅིག་རང་གཅེས་འཛིན་དམ་པོར་བཏང་ན་ནོར་འཁྲུལ་རེད། འོ་དེ་འདྲ་ཡིན་དུས་ཙ་ནས་ད་དངོས་གནས་དྲང་གནས་ཀྱི་ཐོག་མ་མེད་པ་ནས་དེ་ཡི་དེ་གཉེན་དུ་མ་གྱུར་པ་ཅི་ཡང་ཡོད་མ་རེད། ད་ལྟ་འབྲེལ་བའི་གནས་སྐབས་ལ་ང་རང་གི་རྒྱུད་མ་དུལ་བའི་དབང་གིས་ཅིག་གི་ཕྲན་བུ་ཕྲན་བུའི་བྱེད་སྟངས་ནོར་འཁྲུལ་བྱུང་ནས་ཅིག་གི་དོན་དུ་དགེ་སྡིག་དེ་ཚོ་གྲས་ཀྱིས་མ་དགའ་བ་ཆགས་ཡོང་གི་ཡོད་རེད། གང་ལྟར་མཐར་གཏུགས་ན་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་ནས་སོ་སོ་རང་གི་ཨེ་ནི་སེམས་མ་དུལ་བའི་དབང་གིས་གནོད་བྱེད་དེ་ཡི་དེ་ཡོང་བ་ཡིན་དུས་ཙང་ནས། ད་གང་ལྟར་གནོད་བྱེད་དེ་ཡི་དེ་ལ་ད་ང་རང་གི་སེམས་མ་དུལ་བའི་དབང་གིས་ད་ལྷག་པར་དུ་ཡང་བརྩེ་བ་སྐྱེ་ཡག་ཅིག་གི་དེ་ཡི་དེ་དོན་དུ་བགེགས་རིགས་ཟེར་ནས་ཕར་ཅིག་ཡུངས་ཀར་གཏོར་ཡག་བཟོ་འདྲ་ཅིག་དེ་ཚོ་གྲས་དེ་དེ་འདྲ་ཅིག་རེད། དེ་ཚང་མ་ལ་གཉེན་དུ་བལྟས། དངོས་གནས་དྲང་གནས་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ་རེད། སྙིང་རྗེའི་བློ་ཤུགས་དྲག་པོ་སྐྱེས་པ་ཡིན་ན་ཕན་ཐོགས་ཞེ་དྲག་འདུག་ག། ཚོ་དང་ཁྱོད་ཚོ་ཟེར་སྐད་ཆ་དེ་མི་དགོས་བྱས། དེ་ཞུ་སྙིང་འདོད་སོང་། དེ་རིང་ད་སྤྱི་ལོའི་ལོ་གསར་ཆགས་བསྡད་ཡོད་རེད། ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་རྙིང་པ་འདིའི་ནང་ལ། འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་གིས་བཟོས་བཞག་པའི་རྙོག་དྲ་ཆགས་ཀྱི་ཡོད་རེད། ད་འདི་དེ་ཕར་མེད་པ་བྱས་བྱས། ད་ང་ཚོ་དཔེ་མི་རབས་གསར་པ་ཅིག་དང་བསམ་བློ་གསར་པ་ཞིག་བཏང་ནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡག་ཅིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡག་སྐད་ཆ་དེ་མེད་པ་བྱས་བྱས་འདུག་སེ་ཡིན་ད། དེ་ཚང་མ་ལོག་ལ་ཞུ་སྙིང་འདོད་བྱུང་། བླ་མ་ཡི་དམ་བསྟན་སྲུང་ཚོགས་ལ་མཆོད་གཏོར་འབུལ་ཚུལ་བཞུགས་སོ། ཝཱ་ཎ་མཐོ་སློབ་དགེ་ལྡན་སྤྱི་ལྷན་ཁང་ནས། དེབ་ཨང་21་པར་ཐེངས་དང་པོ་དེབ་གྲངས་1000། 1975། འོ་དེ་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་གིས་མཛད་གནང་བའི་དེ་སྐབས་ཀྱི་ཝཱ་ར་ཎ་སི་གི་བོད་ཀྱི་སློབ་གྲྭ་གི་ཨ་ནི་རྡོ་རྗེ་འཕྲིན་བཅོལ་ཁག་རེད་ཤག། འདིའི་ནང་ལོགས་ལ་ཨ་ནི་ད་མགོན་པོ་ཆོས་ཀྱི་ལྷ་མོ་རྣམ་སྲས་དང་རྒྱལ་པོ་སྐུ་ལྔ་བཅས་ཚང་མ་ཡོད་པ་བཅས། དེའི་སྒང་ལ་ཨ་ནི་རྡོ་རྗེ་ཤུགས་ལྡན་ཡང་རྡོ་རྗེ་གསལ་པོ་བྱས་དེ་ན་ཡོང་གི་འདུག་ག། ད་ཆ་ཚང་ཀློག་མ་དགོས་པ་བྱས། མི་གི་པ་རུའི་དེ་ལ་གསེར་སྐྱེམས་ཕུལ་ས་དེ་ལ། མྱུར་མཛད་མགོན་པོ་དམ་ཅན་ཆོས་ཀྱི་རྒྱལ། དམག་ཟོར་རྒྱལ་མོ་རྣམ་མང་ཐོས་པའི་སྲས། སྤྲུལ་པའི་ཆོས་རྒྱལ་རྡོ་རྗེ་ཤུགས་ལྡན་ལ། གསེར་སྐྱེམས་མཆོད་པ་འབུལ་ལོ་བཞེས་སུ་གསོལ། མདོར་ན་སྣང་ཞིང་སྲིད་པའི་ལྷ་མ་སྲིན་ཟེར་བ་ད་དེ་འདྲས་ཡོང་གི་འདུག། ཨ་ནི། མི་དགེ་མཐར་དེ་ལ་ག་རེ་གསུངས་ཤག་ཟེར་ན། བླ་མ་ཡི་དམ་བསྟན་སྲུང་ཚོགས་ལ་མཆོད་གཏོར་འབུལ་ཚུལ་འདི་ཉིད་ཝཱ་ཎ་མཐོ་སློབ་དགེ་ལུགས་སྤྱི་ཚོགས་ནས་རྒྱུན་ལྡན་ཞྭ་རིང་སྐབས། གསུང་རྒྱུན་མགོན་ཆེན་ལྷ་མོ་རྣམ་སྲས་རྒྱལ་ཆེན་ཤུགས་ལྡན་བཅས་ཀྱི་བསྐང་བཤགས་འཕྲིན་བཅོལ། གསེར་སྐྱེམས་བཅས་སྟབས་བདེ་ཞིག་བྲིས་དགོས་གསུངས་པ་ལྟར། སྐུ་བཅར་ཕན་བདེ་ལེགས་བཤད་གླིང་གི་གསུང་རྒྱུན་གསོལ་ཞུ་མ་དང་གསེར་སྐྱེམས་བཅས་ཀྱི་གཞི་བཞག་ཐོག། ཆོས་སྲུང་གི་མཚན་དང་བསྟོད་པ་བཅས་ལ་རྗེས་འཇུག་ཕྲན་བུ་ཅིག་སྟེ། ཡོངས་འཛིན་དགའ་ཁྲི་གླིང་སྐྱེ་མིན་པའི་བྲིས་དགེ་ལེགས་འཕེལ། འོ་འདུག་སེ་རེད་ཤག།